ད་དེ་ལ་ཡ་ད་ཐོག་མ་ཚང་མ་ལོ་ལ་ཡ་སྔ་དྲོ་ཞོགས་པ་བདེ་ལེགས། First of all, I'd like to wish you all 首先呢，要跟大家说声早安。 Morning, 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 morning. ད་དེ་རིང་དགོང་དག་ཁ་སང་ཁྱབ་བསྒྲགས་ནང་ལོགས་ལ་ཡ་ནི་སངས་རྒྱས་སྟོང་གི་དབང་གནང་ར་བ་དེ་འདྲའི་ཅིག་ཁྱབ་བསྒྲགས་ནང་ལ་ཡོད་པ་འདྲ། ད་ཡིན་ནའི་ཁ་སང་ཕར་ཅིག་ཚུར་བྱེད་དུས་ཙང་ནི་སངས་རྒྱས་སྟོང་དབང་དེ་ཁོ་རང་རྒྱས་པོ་ཞེ་པོ་ཞིག་འདུག་དབང་སྒྲུབ་དེ་ཚོ་ཡང་བྱེད་དཀའ་ལས་ཁག་པོ་ཞིག་འདུག་དེ་འདྲ་ཡིན་དུས་ཙང་ནས། ད་འོན་ཁ་སང་ཞུས་པ་ནང་བཞིན་མི་དེ་དབང་དེ་ཚོ་ཞེ་དྲག་རང་ཅིག་ག་རེ་ཞུ་ཡ། དབང་མང་དྲགས་ནས་དབང་བསྐུར་ཡ་མང་དྲགས་ནས་ད་དེ་ཅིག་ག་རེ་ཞུ་ཡ། དབང་ཟེར་ཡ་དེ་ཁོ་རང་རྩ་ཆེན་པོ། ད་ཁོ་རང་དངོས་གནས་བྱས་ན་ད་ཁོ་དབང་མཚན་ཉིད་ཚང་རུ་ཞིག་བསྐུར་ཡིན་པ་ཡིན་ན་ཨ་ནི་ཁོ་རྩ་ཆེན་པོ་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཐོག་དེ་རིང་དགོང་དག་སྟོན་པ་ཐུབ་པའི་དབང་པོའི་བཀའ་གདམས་ལྷ་བཞིའི་ནང་གི་སྟོན་པ་ཐུབ་པའི་དབང་པོའི་སྒོམ་ལུང་ཅིག་ད་སྒོམ་ལུང་ཟེར་དུས་ཙང་ནས་ད་ཕལ་ཆེར་ལྷ་དེ་བས་ད་བསྐྱེད་རིམ་དངོས་གནས་རང་ད་མ་རེད་ཅིག་ལྷ་ཡི་རྣལ་འབྱོར་སྒོམ་གྱི་སྒོམ་གྱི་ལྷ་དེ་སྒོམ་གྱི་སྒོམ་གྱི་ཨ་ནི་ད་མ་དེ་ཅིག་ལྷ་ཡི་རྣལ་འབྱོར་སྒོམ་ཆོག་པའི་ཆོག་མཆན་གྱི་བཟོ་ཅིག་ད་ཅིག་ལུང་གི་བཟོ་ཅིག་ད་དེ་འདྲ་ཅིག་ཡིན་པ་རེད། དབང་དངོས་གནས་རང་མ་ཡིན་པའི་བཟོ་ཅིག་ད་དེ་དེ་གྲགས་མི་ཡོང་ངེས་སོ་སོ་ཞིག་དེ་འདྲ་བྱེད་ཀྱི་འདུག་བྱས་ཙང་དེ་འདྲ་ཅིག་བསྐུར་ཡག་རེད། ཨ་ནི་དེའི་ཞོར་ལ་ཡང་ཨ་ནི་ཁོ་ཁ་ཤས་སྐྱབས་འགྲོ་བྱེད་དགོས་ཡོད་ཟེར་འདྲ་ཡོད་པ་འདྲ། དེ་འདྲ་ཡིན་དུས་ཙང་དེའི་ཞོར་ལ་ཡང་སྐྱབས་འགྲོ་མདོར་བསྡུས་བྱེད་ཡག་རེད། བྱས་ཙང་ཨ་ནི་དེ་རིང་ཞོགས་པས་ཨ་ནི་དུས་ཚོད་ཕྲན་བུ་ཡོད་པ་ཡིན་དུས་ཙང་ནས་ཨ་ནི་སྐྱབས་འགྲོ་དང་འབྲེལ་བའི་སྒོ་ནས་མར་འགྲེལ་བཤད་ཅུང་ཟད་ཅིག་ཞུ་ཆོག་པ། 本来呢，在这一次的安排当中呢，是有这个衔接千佛的灌顶哦。但是其实这个灌顶呢，它真的非常的广，那也非常的深。光是要准备这个灌顶，就是预备灌顶的这样一个修持的时候的时间呢，也是非常的长。所以呢，同时也像是在昨天有跟大家谈到说，自己也觉得这个常常给灌顶给太多了。那真正其实如法的这样的灌顶，它真的非常的珍贵，也非常的殊胜。 Quite long, not extremely. Extremely. 法王在这里，他是英文用 extremely，就是极度的那个长啊，就是那个千佛的仪轨。但法王说不用那么极度，用 quite，相当有一些广就可以了。所以总之呢，那今天的灌顶就会，法王就选择了一个，它是传承自噶当派的，叫噶当四个本尊，四尊的其中一尊，也就是释迦牟尼佛的佛陀的这样一个灌顶。那它这个呢，也在藏文里面并不称为叫灌顶，它被称为叫做一种修持而传授。那么它指的呢，也就是这个上师他透过修持、观修、生起次第这个释迦牟尼佛这样一个本尊一尊佛之后，然后呢，他传语给弟子，那么让法友弟子能够听闻到之后，那之后可以修持这样一个法。所以呢，它并不算是这样属于灌顶这部分，但它也可以说就是一种释迦牟尼佛的这样一个随赐的这样一个可以修持的一个允许。那么，所以在今天的下午会要给予的就是这样一个灌顶，同时还有一些法友请求给予这个皈依，所以呢，下午也会灌顶之后会给予这个皈依戒。那么因此今天早上有一些时间，那法王想说，那就跟大家分享一些有关皈依方面的一些内容。 ད་དེ་ལ་ཡང་ཅིག་སྐྱབས་འགྲོ་བཤད་དུས་ཙང་ནས། དེ་འདྲ་བཤད་དགོས་ངེས་རེད། ཐོག་སྐྱབས་འགྲོ་བཤད་ཡོང་དུས་ཙང་ནས་གང་གིས་སྐྱོབ་པར་བྱེད་པ། སྐྱོབ་པར་བྱེད་མཁན་ག་རེ་ཟེར། སྐྱོབ་བྱེད་གང་གིས་སྐྱོབ་པ། ད་སྐྱོབ་བྱེད། སྐྱོབ་བྱེད་ཟེར་དུས་སྐྱོབ་པར་བྱེད་མཁན། ད་ཡང་དེ་ཁྱད་མཚར་ཞིག་འདུག་ཨ། འདི་ཡིས་སྐྱོབ་པ་དེ་ཡིས་སྐྱོབ་པ་ཟེར་ཅིག་བཤད་ཡ་མེད་འགྲོ། ཅིག་ཡོད་པ་དེ་ཆོས་ཀྱི་ནང་ལོགས་ལ་ཡ། ཅིག་ཐེག་པའི་ནང་ལོགས་ལ་ཡ། ག་རེ་ཟེར། འགོག་པའི་སྐབས་ལ་བཤད་དུས་ཙང་ནས། འདིས་འགོག་པ་དེས་འགོག་པ་ཟེར་ཅིག་བཤད་ཡོད་པ། ལགས་སོ། ཡོད་པ། ཡོད་ལགས་རེད། ཡང་ཐེག་པའི་སྐབས་ལ་འདིས་ཐེག་པ། འདིས་དེས་ཐེག་པ་ནི་ཅིག་ཟེར་ཅིག་བཤད་ཡོད། ལགས་སོ། ད་དེའི་སོགས་ཅིག་བཤད་ཡ་མེད་འགྲོ། ལགས་སོ། ད་དེ་ཡ། In introducing the idea of 那么，法王说在这里介绍皈依的时候呢，他可以透过救护者是谁，还有被救护的人是谁，可能透过这几方面来讲说。那么就好像在我们讲这个灭谛或者乘法的时候，也会有所谓的灭谛，就是能够灭的方法是什么，然后被灭的是什么等等，还有乘法也是有这样透过几方面来讲说。 དངོས་གནས་ཅིག་སྐྱོབ་པར་བྱེད་མཁན་གྱི་ད་གང་ཟག་ཅིག་དང་། སྐྱོབ་པར་བྱེད་མཁན་ད་སྐྱོབ་པར་བྱེད་མཁན་སུ་རེད་ཟེར་ན། ད་དེ་ལ་ཡ་ཅིག་དངོས་དང་བརྒྱུད་ཀྱི་སྐད་ཆ་བཤད་ཡ་མེད་འགྲོ། ཅིག་དངོས་སུ་སྐྱོབ་པར་བྱེད་མཁན་དེ་ཕལ་ཆེར་ད་སོ་སོ་བཞག་པ་ཅིག་རེད། རང་ཉིད། བདག་ཉིད་བདག་གི་མགོན་ཡིན། གཞན་རྣམས་སུ་ཞིག་མགོན་དུ་འགྱུར་ཟེར་གྱི་ཡོད་པ། དེ་ཡིན་དུས་ཙང་ནས་དངོས་སུ་རང་ཉིད་ད་གང་ལྟར་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ལས་སྐྱོབ་པར་བྱེད་མཁན་དེ། ད་སྐྱོབ་པར་བྱེད་མཁན་གྱི་འགན་རུ་འཁུར་མཁན་དེ་ཕལ་ཆེར་ད་སོ་སོ་རང་ཉིད་ཆགས་ཀྱི་ཡོད་རེད། ད་དེ་ནས་བརྒྱུད་ནས་ཨ་ནི་ག་རེ་ཟེར། ད་ངས་འདི་འདྲ་ཤོད། ལགས་སོ། 讲到这个救护者的时候呢，那么也就是我们皈依的对象救护者来说，或许可以分为直接跟间接的两种啊。那么直接的间接者，应该可以说其实就是我们自己。那就像佛经里面有一句话说，自己就是自己的救护哦，并不是依靠别人的。所以可以说自己就具备了能够帮助自己从得到暂时跟究竟快乐的这样的责任呢，就在于自己身上。 ད་སངས་རྒྱས་ཀྱིས་ཁོ་རང་ཐར་པའི་མ་ང་རང་ཚོར་ལམ་སྟོན་གནང་ངོ་སྤྲོད་གནང་རེད་མ་གཏོགས་པས། དེ་ལས་ལྷག་ཅིག་ད་དེ་འདྲ་ཅིག་སྒོ་ནས་བསྐྱབས་པ་རེད་མ་གཏོགས། ད་དེ་ལས་ཅིག་ལྷག་པ་ཅིག་ཨ་ནི་སངས་རྒྱས་ཕལ་ཆེར་ད་དངོས་སུ་ང་རང་ཚོ་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ལས་སངས་རྒྱས་དངོས་སུ་ད། ད་འདྲེན་ཐུབ་ཀྱི་མེད་ཟེར་བ། ད་འདྲེན་ཐུབ་ཀྱི་མེད་ཟེར་ནས་ཅིག་གན་ཚར་ཞིག་འདུག་ཨ་ནི་ད་འདྲེན་ཐུབ་ཀྱི་ཡོད་ཟེར་དེ། ད་གནས་སྐབས་དང་མཐར་ཐུག་ད་གང་ལྟར་སངས་རྒྱས་མར་ལམ་སྟོན་གནང་། འདི་འདྲ་ཅིག་གི་ཐོག་ནས་ང་རང་ཚོ་ལ་ཡ་ཅིག་འཁོར་བ་དང་ག་ཚོད་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ལས་ད་ཅིག་འབྲལ་དུ་རུང་བ། འབྲལ་ངེས་པར་དེ་འདྲ་ཅིག་གི་ད་གང་ལྟར་ཅིག་གི་ལམ་སྟོན་རུ་གནང་ཡིན་པ་ཡིན་དུས་ཙང་ད་དེ་འདྲ་ཅིག་གི་ཐོག་ནས་འགྲེལ་བཤད་རྒྱག་མ་གཏོགས། གཞན་སངས་རྒྱས་ཀྱིས་ད་གང་ལྟར་སོ་སོའི་གི་རྩོལ་བ་ཙམ་བྱས་མ་དགོས་པ་བྱས། ཨ་ནི་སངས་རྒྱས་རང་གིས་པས་སངས་རྒྱས་རང་སྟོབས་ཀྱིས་ད་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ལས་སྐྱབས་ཐུབ་དཀའ་ལས་ཁག་པོ་མེད་འགྲོ། དཀའ་ལས་ཁག་པོ་མེད་འགྲོ་ཟེར་ལབ་ཙང་དགའ་ས་རེད་ད། ལགས་སོ། ང་རང་ཉིད་འདི་ཉེན་ཁ་མེད་པ་དྲག་ས་རེད། 那么，但是我们说救护者，我们都会说是佛陀。那么，但佛陀呢，其实可以说他是一个指导者，那也就是告诉我们如何出离暂时跟究竟的这些痛苦的这样一个人，告诉我们这些方法的人就是佛陀。所以可以说呢，从这个角度来讲，佛陀他是我们的救护者。但是不因为说哦，佛陀是救护者，那我们就不努力。这个意思也并不是说，那就完全是依靠佛陀他的力量，而自己完全不需努力就可以成佛，并不是这个意思的。 ད་ཡིན་ནའི་ད་སངས་རྒྱས་ཀྱིས་ཨ་ནི་ཅིག་གི་ཐར་པའི་ལམ་སྟོན། ཅིག་དགེ་འདུན་གྱི་དེ་སྒྲུབ་པའི་ད་གྲོགས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་ཁོ་སྐྱབས་ཡུལ་ནང་ནས་ཡོང་བསྡད་ཡོད་རེད་པ། དེ་ནས་ད་དེ་ཡང་ཅིག་བརྒྱུད་ནས་ང་ཚོ་གནས་སྐབས་དང་མཐར་ཐུག་གི་འཇིགས་པ་ལས་གྲོལ་བ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་སྐྱབས་ཀྱི་ཡུལ་དེ་ཆགས་བསྡད་ཀྱི་ཡོད་ས་རེད། Nevertheless, we do consider both the Buddha and the Sangha sources of refuge. The Buddha, because he shows us the path to liberation, and the Sangha, because they help assist us or guide us along that path. So therefore, because they both, in their respective ways, facilitate our traversing the path to liberation, they are sources of refuge. ད་དངོས་སུ་ད་དེ་ནས་སྐྱོབ་པའི་ཐབས་སམ། སྐྱོབ་པའི་ད་ཆོས་དངོས་གནས་དེ་ག་རེ་ལབ་ཡིན་མིན་ན་དམ་པའི་ཆོས་ཆགས་བསྡད་ཡོད་རེད། ད་ཁོ་དམ་པའི་ཆོས་ཉམས་སུ་ལེན་པ་ལ་བརྟེན་ནས་ད་དངོས་སུ་སྐྱོབ་ཐུབ་ཡོད་པ་ཡིན་དུས་ཙང་ནས། སྐྱོབ་བྱེད་ཀྱི་ཐབས་སམ་སྐྱོབ་བྱེད་ཀྱི་ད་ཅིག་མེ་ཐོཌ་ག་རེ་ད་དེ་དམ་པའི་ཆོས་ཆགས་བསྡད་ཡོད་རེད། 然而，真正能够救护我们的方法，或者说这些方式法门是什么呢？其实就是正法，所以这是三宝当中的法宝。 That we come to be truly protected. སངས་རྒྱས་ལས་བྱུང་ཆོས་ལས་འཕགས་པ། ཚོགས་ལས་ཡེ་ཤེས། ཚོགས་ལས་སྙིང་པོ་ཡེ་ཤེས་ཁམས་ཐུག་མཐར་ཟེར་བརྗོད་པ་ལ། ད་དགོངས་དག་ལུང་འདྲེན་གི་མི་འདུག་དྲན་གི་མི་འདུག་དྲན་གི་མི་འདུག་ཡ། ཡ་ད། ད་དེ་མ་དྲན་གཡུག་ཞོག་ད་ང་རང་གཉིས་མ་དྲན་དེ་ཚོ་གཡུག་ཞོག་ད་ག་ད་གར་ཚོ་ཅིག་གི་ད་སྟབས་བདེ་པོ་བྱས་བྱས་བཤད་པ་ཡིན་ན་ནི། ད་ང་ཚོ་འཛམ་བུ་དཔེར་ན་ང་ཚོ་ཅིག་འགྲོ་བ་མིའི་རིགས་འགྲོ་བ་མི་ལ་ཡ་ཁོ་རང་ཅིག་གི་ཐུན་མོང་མ་ཡིན་པའི་ངས་ཁ་སང་ནས་བཤད་པ་ནང་བཞིན་ཨ་ནི་ཅིག་གི་ཕུགས་རྒྱང་རིང་པོའི་ཅིག་བདེ་སྐྱིད་ཐོབ་ཐུབ་ཡག་གི་བདེ་སྐྱིད་རྩོད་ལེན་བྱེད་ཐུབ་ཡག་གི་ཨ་ནི་བླང་དོར་བྱེད་ནུས་ཅིག་ང་ཚོ་འགྲོ་བ་མིའི་རིགས་ལ་ཡ་ཡོད་པ་ཡིན་པ་རེད། ད་དེ་ཁོ་གཞི་རྩ་རབ་དེ་དེ་རེད། ད་དེ་འདྲའི་ཅིག་གཞི་རྩ་ལ་ཡ་དེ་འདྲའི་ཅིག་མེད་པ་ཡིན་ན། ད་ཁོ་ག་རེ་ཞུ་བས་ང་ཚོས་ཅིག་ཐར་པ་དོན་གཉེར་རྣམ་མཁྱེན་དོན་གཉེར་བྱས་པ་ཡིན་ནའི་ཁོ་ངལ་བ་འབྲས་བུ་མེད་པར་ཆགས་ཀྱི་རེད་བ། ད་དེ་འདྲས་མ་ཡིན་པ་ང་ཚོ་ཅིག་ལྷན་སྐྱེས་ཀྱི་ནུས་པ་རབ་ཅིག་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་འབད་རྩོལ་བྱས་པ་ཡིན་ནའི་ཅིག་བྱེད་ཡག་ཡོད་བསྡད་པ་ཅིག་དང་རེ་བ་ཡོད་བསྡད་པ་ཅིག་ཡིན་པ་རེད། 所以，如果从这个简单的方面来讲说的话，我们说，就像昨天所提到的，那么我们身为人呢，他都有一种特质，那是什么呢？也就是我们具备了一种智慧，知道如何得到就近的，或者说长远的一种快乐的这种能够明辨善恶、知道取舍的这种能力，这是我们具备的。而且呢，这可以说就是我们的一个基础哦，一种特质。那所以如果说人类我们没有这样的这种特质，没有这种基础的话，事实上我们也无法透过佛法的修持而得到最终的成果。也就是因为我们具备了这样的这种特质，所以因此透过修持，我们是可以得到果实的。 ད་རེ་བ་ཡོད་མདོག་ཁ་པོ་ཅི་བཤད་ན་ང་ད་དུས་མ་བཤད་ན་འགྲོ། ད་དེ་འདྲས་བྱེད་དུས་ཙང་ནས་ད་དེ་འདྲས་ཅིག་བྱས། དེའི་ཐོག་ད་དེ་འདྲས་ཅིག་ད་སྡུག་བསྔལ་མཐའ་ཅན་གསུངས་པ་རེད། སྡུག་བསྔལ་མཐའ་ཅན་ཅིག་བྱས་རུང་བ། བྱེད་རུང་ཅིག་ད་ང་ཚོས་ཀྱི་ད་བྱེད་རུང་རུ་ཅིག་དེ་འདྲ་ཅིག་གི་རེ་བ་ཟེར་ནའང་འདྲ་འདུག་ཡང་ན་འདི་འདྲ་ཅིག་གི་མ་འོངས་པ་འདི་འདྲ་ཅིག་ང་ཚོས་རེ་བ་བརྒྱབ་ས་ཡོད་པ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོས་ད་འདི་འདྲ་ཅིག་ད་དེ་འདྲ་ཡིན་དུས་ཙང་ད་དེ་སྒྲུབ་པའི་ཅིག་ཐབས་ལ་ཡ་ཐབས་མཚན་ལྡན་ཅིག་འཚོལ་ཡག་གི་ད་འབད་རྩོལ་ཡིན་ནའི་བྱེད་དུ་རུང་བ་ཡིན་པ་རེད། བྱེད་ཆོག་པ་ཡིན་པ་རེད། ད་དེ་ལ་ཡང་སྤྱིར་བཏང་ང་འཛམ་བུ་གླིང་གི་ཐོག་ལ་ཡང་དངོས་པོ་ཤེས་བྱ་ག་འདྲ་ཅིག་སྦྱངས་པ་ཡིན་ནའི་དེ་ལ་ཡང་ཐོག་མར་ཤེས་བྱ་དེ་ལ་ཡང་ཅིག་མཁས་པ་ཉམས་མྱོང་ཡོད་པའི་ཨ་ནི་གང་ཟག་ཅིག་གི་དྲུང་ནས་ཨ་ནི་ཤེས་བྱ་དེ་ལ་ཡང་སྦྱང་བརྩོན་བྱེད་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཅིག་ཆོས་ཀྱི་གནས་སྐབས་ལ་ཡང་དེ་ནང་བཞིན་རེད། ཅིག་ཆོས་དེ་དང་དེའི་གནས་ལ་མཁས་ཤིང་ཉམས་མྱོང་ལྡན་པའི་ད་བླམ་དགེ་རྒན་ཞིག་གི་སྐུ་མདུན་ནས་ང་ཚོ་དེ་སྦྱང་དགོས་ཡོད་རེད། བྱས་ཙང་ད་དེ་ལ་ཅིག་ང་ཚོ་སྐབས་འདི་ལ་ཡང་ཅིག་སངས་རྒྱས་ཟེར་ཡ་དེ་ད་ལོ་2500་གོང་ལ་ཡང་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་ཟེར་ཡ་ཅིག་ད་འཛམ་གླིང་འདིའི་ཐོག་ལ་ཡང་ཕེབས་བྱས། ཨ་ནི་ད་ཁོང་ཅིག་སི་པི་རི་ཅུ་ཨལ་ག་ཤོ་ད་ཅིག་མ་སི་ཊར་སོ་མར་བ་ད་དེའི་ཟུར་བྱས་བྱས་དེའི་ཚུལ་དུ་ཕེབས་ནས་ཨ་ནི་གདུལ་བྱ་རྣམས་ལ་ཡང་ཆོས་རྒྱ་ཆེར་སྟོན་ནས་ད་ལམ་སྟོན་མཛད་ཡིན་པ་རེད། བྱས་ཙང་ད་དེ་ཁོ་དེ་ཅིག་སངས་རྒྱས་ཟེར་དུས་ཙང་ནས་ཅིག་ཐག་རིང་པོ་ཅིག་ལ་ཅིག་འོག་མིན་ཟེར་བ་ཅིག་ཐག་རིང་པོ་ཅིག་ལ་ཡ་བཞུགས་བསྡད་པའི་བཟོ་འདྲ་མ་ཡིན་པ། སངས་རྒྱས་ཟེར་དེ་ཁོ་ཕེབས་མྱོང་བ་རེད་པ་ཅིག་འཛམ་གླིང་འདིའི་ཐོག་ལ་ཡ་ཕེབས་བྱས། ཨ་ནི་ཅིག་ཁོ་ང་རང་ཚོ་མི་དང་མི་ནང་བཞིན་བྱས་ནས་ཕར་ཚུར་པའི་སྐད་ཆ་བཤད། ཨ་ནི་ད་བགྲོ་གླེང་བྱས། ཨ་ནི་ལམ་སྟོན་གནང་། ད་འདི་བྱས་མྱོང་ཅིག་རེད་པ། དེ་རིང་འདི་ད་ཁོ་དགེ་རྒན་བཟང་པོ་ཆགས་བསྡད་ཡོད་རེད། ད་དེ་གཅིག་བྱས། 所以我们可以知道呢，我们是有这种能力可以断除这样的痛苦的，也有这样的一种希望的。所以因此我们要找到这样的法门也是有可能的，具备真实的这样的法教，能够断苦的法教也是有可能的。那其实我们说，像世界上你要学习任何的学问也好，任何一种东西也好，你都需要先找到，哦，谁比较精通这个方法，你需要找到这样一个有经验的人，然后跟随他去学。同样，佛法也是要这样子的。那我们说佛陀呢，他是2500年前来到了人世间，他为我们说法，告诉我们修持的正道法门。那么，所以佛陀他并不是一个离我们很遥远，什么来自于某某净土的奥明净土的这样一个天神，并不是，他是跟我们一样的，身为人，曾经来过人世间的这样的一个人，最后他透过修持成为了一个好的老师。 ད་ཆོས་ཟེར་དུས་ཙང་ད་ནང་བཞིན་རེད། དེ་གཅིག་ཁོ་ཤེས་བྱ། ཁོ་སྦྱང་བྱའི་ཤེས་བྱ་ཅིག་སབ་ཇེཀ་ག་རེ་ཡིན་པ་ཡིན་ནའི་ད་ཅིག་ཁོ་ག་རེ་ཞུ་ཡ། ག་རེ་ཡིན་པ་ཡིན་ནའི་ད་ཁོ་ང་ཚོ་འགྲོ་བ་མི་ལ་ཡ་ག་རེ་ཞུ་ཡ་ཅིག་ཤེས་བྱ། ཤེས་བྱའི་རྣམ་གྲངས་མང་པོ་ཅིག་ལ་ཡ་ཨ་ནི་སྦྱངས་པར་བྱེད་ནུས་པའི་བློ་གྲོས་དང་། ད་ནུས་པ་རབ་ཞིག་ཡོད་པ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་བརྟེན་ནས་ཁོ་སབ་ཇེཀ་ད་ཅིག་ཡོང་གི་རེད་པ། ད་དེ་ལ་ཡ་དཔེར་ན་ཆོས་ཟེར་ཡ་དེ་ད་དེ་ཆོས་ཟེར་ཡ་དེ་ད་དེ་སངས་རྒྱས་ཀྱིས་མར་གསུངས་བཞག་པའི་ཁོ་རང་གིས་ད་གསུངས་བཞག་པའི་ག་རེ་ཞུ་རེད། དེ་ཚིག་ཟེར་ན་འདྲ་འདུག་ད་ཅིག་ལེག་ཆར་ཟེར་ན་འདྲ་འདུག་ཊི་ཆིང་ཟེར་ན་འདྲ་འདུག་ད་དེ་དེ་ལ་ཡ་ཨ་ནི་ཆོས་གསུང་གི་ཡོད་རེད་པ། ད་དེ་ཆོས་ཟེར་ཡ་དེ་ཡང་ཨ་ནི་ཅིག་སངས་རྒྱས་ཀྱི་ད་ག་ཅིག་ནམ་མཁའི་དབྱིངས་ནས་མར་སྒྲ་གྲགས་ཡོང་པའི་བཟོ་འདྲ། ད་དེ་གི་ག་རེ་ཞུ་ཡ་དེ་བརྒྱུད་རིམ་གང་ཡང་མེད་པ་ཅིག་དེ་ག་རེ་ཞུ་ཡ་སོ་སོར་ག་འདྲས་སེ་བྱུང་བ་ཡིན་པ། ད་དེ་གི་བརྒྱུད་རིམ་གང་ཡང་མེད་པ་བྱས། ཨ་ནི་ནམ་མཁའི་དབྱིངས་ནས་མར་སྒྲ་གྲགས་ཡོང་རེད་ཟེར་ཡ་བཟོ་འདྲ་ཅིག་མ་ཡིན་པ་བྱས། ཨ་ནི་ཁ་སངས་རྒྱས་ཀྱིས་ཆོས་གསུངས་པ་དེ་ལ་ཡིན་ནའང་བརྒྱུད་རིམ་ཆ་ཚང་ཡོད་བསྡད་པ། དང་པོ་ཁོ་རང་སངས་རྒྱས་ཁོ་རང་རྒྱལ་པོའི་སྲས་བྱས། ཨ་ནི་རྒྱལ་པོའི་སྲས་བྱས་ནས་ཁོ་འདོད་ཡོན་ལོངས་སྤྱོད་ག་ལ་གང་འཚམ་ཡོད་བསྡད་པ། ང་ཚོ་ད་ཅིག་ག་རེ་མདོ་ཁ་ཤས་ནང་ལོགས་ལ་ཡ་དཔེ་ཞེ་པོ་ཅིག་བཤད་འདུག་བ། ཤཱཀྱའི་རྒྱལ་པོ་དེ་ཚོ་རྒྱུ་ཞེ་པོ་ཅིག་ཡོད་པའི་སྐད་ཆ་བཤད་འདུག་བ། ད་དེ་ག་ཚོད་ནང་ཨ་ཡོད་ན། ལགས་སོ། དེ། ནེ་པ་ལི་ཅིག་རྒྱལ་ཕྲན་རྒྱལ་པོར་བྱིན་ས་མ་རེད་པས་སྐབས་དེ་དུས། ལགས་སོ། ད་གང་ལྟར་གང་ཡིན་ནའི་མིན་ནའི་ག་ལ་གང་འཚམ། གང་ལྟར་ཅིག་རྒྱལ་པོའི་རྒྱལ་སྲིད་ཀྱི་དཔལ་འབྱོར་དང་འདོད་ཡོན་ལོངས་སྤྱོད་ཡོད་བསྡད་པ་ཞིག་རེད། ལགས་སོ། ད་དེ་འདྲས་ཡོད་བསྡད་པ་གཅིག་ནས་ཁོ་རང་གི་ག་རེ་ཞུ་ཌིས་ཀ་བར་ངོ་མི་ཚེའི་སྙིང་པོ་ག་རེ་ཡིན་པ་དེ་ཁོ་རང་ག་རེ་ག་ལེ་ག་ལེ་ཨ་ནི་ཁོ་ཌིས་ཀ་བར་བྱས་བྱས་ཁོ་ཌིས་ཀ་བར་ཟེར་མ་རེད་ད་ཅིག་ལགས་སོ། ཁོ་བརྟག་དཔྱད་བྱས་བྱས་ཨ་ནི་རིམ་པས་རིམ་པས་ཨ་ནི་ད་བརྟག་དཔྱད་བྱས་ཡོང་དུས་ཙང་ནས་ཨ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཚོ་ཤེས། ཨ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཤེས་ཡོང་དུས་ཙང་ནས་ཨ་ནི་དེ་ལས་གྲོལ་བའི་ཐབས་ག་འདྲ་ཞིག་ཡོད་པ་བརྟག་དཔྱད་བྱས་ཡོང་དུས་ཙང་ནས་ཨ་ནི་ཁོ་ག་རེ་ཞུ་ཡ་ཅིག་ཨ་ནི་སི་པི་རི་ཅུ་ཨལ་པཱཐ་ཟེར་མ་རེད་པས། ཅིག་ཐར་པའི་ལམ་ཅིག་དོན་དུ་གཉེར་དགོས་འདུག་དགོངས་བྱས། ཨ་ནི་ད་རྒྱལ་པོའི་རྒྱལ་སྲིད་ཀྱི་དཔལ་འབྱོར་ཐམས་ཅད་སྤངས། ཨ་ནི་ད་ཁོ་རང་གི་ཅིག་བརྩེ་བའི་ད་ཅིག་བཙུན་མོ་དེ་ཚོ་ཕར་སྤངས། ད་རྒྱལ་བརྩེ་བའི་ཨ་ཕ་དང་ཨ་མ་དེ་ཡོད་མ་རེད་པ། ད་ཕྱིར་གྲོངས་ཚར་བ་ད་དེ་ཚོ་ཕར་སྤངས་བྱས། ཨ་ནི་ད་ནགས་ཀྱི་གསེབ་ལ་ཡར་བྱོན་ནས་ཨ་ནི་ལོ་6་རིང་ལ་དཀའ་སྤྱད་མཛད་དུ་མ་མཛད་ནས། ད་གང་ལྟར་རིམ་པས་རིམ་པས་བྱས་བྱས་ད་གང་ལྟར་མི་ཚེའི་ད་སྙིང་པོ་ཟེར་ན་འདྲ་འདུག་རང་བཞིན་ཟེར་ན་འདྲ་འདུག་ད་དེ་ཁོ་རང་རང་གི་ངོས་ནས་དཀའ་ངལ་མང་པོ་བརྒྱབ་བྱས་ཅིག་ཌིས་ཀ་བར་བྱས་ནས་མཐའ་མ་མཐའ་མ་དེ་ལ་ཡང་ཨ་ཝེ་ཀ་ནིང་ཟེར་མ་རེད་པས། ད་ཅིག་སངས་རྒྱས་ཟེར་དུས་ཙང་ནས། ད་དེ་ཅིག་ཕལ་སྐད་རུ་ཅིག་བརྒྱབ་པ་ཡིན་ན་ཧ་ཆེན་པོ་གོ་བ་ཟེར་ཅིག་ལབ་དགོས་མེད་འགྲོ། ཧ་གོ་བ་ཟེར་ཅིག་ཡོད་པ། ལགས་སོ། ད་དེ་ཧ་གོ་བ་ཟེར་དེ་ད་དུས་རྒྱུན་ཧ་གོ་བ་ཟེར་དེ་འགྲིག་མི་འདུག་བ། ལགས་སོ། ད་སངས་རྒྱས་ཡིན་ཙང་ཧ་ཆེན་པོ་གོ་བ་ཟེར་ལབ་ཟེར་ན་འགྲིག་མི་འགྲོ། ད་ཧ་ཆེན་པོ་གོ་སོང་རེད་ད། མི་ཚེའི་གནས་ལུགས་དེ་ཧ་ཆེན་པོ་ཅིག་གོ་ཡོང་དུས་ཙང་ཨ་ནི་ད་ཅིག་སངས་རྒྱས་ཟེར་ཡ་ཅིག་གང་ལྟར། རང་གི་གནས་ལུགས་རྟོགས་ཟེར་ན་འདྲ་འདུག་ད་རང་གནས་ཚུལ་ད་མདོར་ན་ཅིག་མི་ཚེའི་སྙིང་པོ་རྟོགས་ཟེར་ན་འདྲ་འདུག་ད་གང་ལྟར་འགྲེལ་བཤད་ག་རེ་བརྒྱབ་ནས་མ་བརྒྱབ་ན་ད་གང་ལྟར་ཆོས་ཟེར་ཡ་དེ་ག་འདྲ་ཞིག་རེད། ཆོས་ཟེར་ཡ་དེ་ད་གང་ལྟར་ནམ་མཁའ་ནས་མར་སྒྲ་གྲགས་ཡོང་བའི་བཟོ་འདྲ་ཅིག་དེ་བརྒྱུད་རིམ་རྩ་ནས་མེད་བསྡད་པ། གཅིག་གིས་གཅིག་གི་རྨི་ལམ་ནང་ནས་བཤད་བྱུང་ཟེར་མཁན་བཟོ་འདྲ་དེ་འདྲས་མ་ཡིན་པ་བྱས་ནས། ད་གང་ལྟར་མི་གཅིག་གིས་ཁོ་རང་ད་དཀའ་ལས་བརྒྱབ་བྱས། ཨ་ནི་ཁོ་ཉམས་མྱོང་བསགས་བྱས་མར་བྱུང་བསྡད་པའི་ཨ་ནི་ཁོ་ཉམས་མྱོང་གི་ཆོས་རེད་པ། ཅིག་ཉམས་སུ་མྱོང་བའི་ཆོས། ད་དངོས་སུ་ཨ་ནི་ད་གང་ལྟར་ད་དེ་ལ་ག་ས། ད་འབད་རྩོལ་བྱས་ནས་ད་དེ་ཟེར། འོ་ད་མེད་རྩོལ་བ་ལ་བརྟེན་ནས་བྱུང་བའི་ད་ག་ད་ཅིག་སློབ་སྦྱོང་བྱས་པའི་འབྲས་བུ་རེད་འདུག་བ། དེ་ནས་ཡིན་དུས་ཙང་ནས་ད་དེ་ཅིག་ཤེས་དགོས་ཡ་གལ་ཆེན་པོ་རེད། 这呢，谈到的是法宝。那么，其实就像世间上有许多的学科学问，那我们人类呢，也具备这样的智力或者说能力，能够了解很多的学问哦。那么，同样，那这里我们说法教是什么？佛法呢，也就是佛陀所开示出来的，告诉我们的一种学问，或者说一种实修的方法。那这里要知道的就是这个法，它并不是说从天空突然出现的这种声音，或者说所谓这个比喻，就是佛法并不是一个没有传承，然后空说的这种梦话，并不是的。那我们看到佛陀他之所以说出这些法教，你可以看到佛陀他是经验之谈。首先呢，他投生是一个富有的家庭，他是一个王子。就像我们在佛经当中看到，他是很富有的，具备各种的财物，但是他之后，他观察到，哦，原来世界上他有生老病死的痛苦，他就想说，我要怎么样从这些当中出离？他不断地观察，不断地去找寻，最后他发现了这种心灵的、精神的这样修持的之道。那么他知道这个方法之后，那他要朝这个方向去走。他断除了他的王位，他也舍弃了他的妻眷，他也舍弃了他的父亲，他母亲已经过世了，那时候。那么因此他就到这个山中6年这样苦行闭关。所以我们说这个法是什么？可以说佛陀透过他的实修，他有意义、有经验的这样一生，在这些磨难当中所领悟出来的道理。那我们会形容说，当最后佛陀成佛了，那这个用白话来讲，就是他是一种完全的了解，或者说这叫彻悟、大悟，他完全了解到万物的实相是什么。所以在这里要了解的就是法宝呢，佛归三宝当中的法宝，它并不是空中的话，或者说梦中的话语，它是一个佛陀他的经验之谈，他努力的成果。ད་དེ་ནས་རྒྱུད་བླ་མའི་ནང་གསུངས་པ་ནང་བཞིན་སངས་རྒྱས་ལས་ཆོས་ཆོས་ལས་འཕགས་པའི་ཚོགས་གསུང་གི་ཡོད་པ། འདི་རེད་དུས་ཙང་ད་དགེ་འདུན་ཟེར་ཡ་དེ་ཆོས་བྱུང་བའི་རྗེས་ལ་ཡང་དགེ་འདུན་ཟེར་ཡ་དེ་བྱུང་བ་ཡིན་པ་རེད། ད་དེ་ཡང་ད་དགེ་འདུན་ཟེར་ཡ་བྱུང་དུས་ཙང་དཔེར་ན་དང་པོ་ཅིག་སངས་རྒྱས་ཀྱི་ད་ཆོས་དང་པོ་གསུངས་ས་དེ་ད་ཆོས་དང་པོ་ཟེར་དེ་ད་དེ་ལ་ཅིག་རྩོད་པ་ཅིག་རྒྱག་བསྡད་ཡོད་རེད། དེ་ཡིན། ཅིག་སངས་རྒྱས་ཅིག་ཡོད་པ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ཅིག་སྐད་ཆ་ཡོད་པ། ལགས་སོ། ད་དེ་ངན་སོང་དེ་ཆོས་དང་པོ་རེད། ཆོས་འགོ་ད་དེ་རྩོད་པ་མང་པོ་རྒྱག་ད་དེ་ཚོ་གཡུག་ཤོག་ཨ་གཡུག་ཤོག་ད་ག་ད་ག་ནི་མིན་ད་ཆོས་ཁོ་ཡོངས་གྲགས་ཀྱི་ཨ་ནི་ད་ཁྲིད་ཆིང་ཟེར་མ་རེད་པ། ད་ཅིག་ཁྲིད་ཆིང་རེད་པ་དེ། ཨ་ནི་ཝཱ་ར་ཎ་སི་ལ་ཡ། ཨ་ནི་ཁོ་དགེ་སློང་ལྔ་ལ་ཡང་གསུངས་ཡིན་པ་རེད། ཨ་ནི་དེ་ནས་དགེ་སློང་ལྔ་ལ་གསུངས་ནས་ཨ་ནི་དེ་ནས་ཅིག་དགེ་འདུན་ཟེར་དགེ་འདུན་འཕགས་པའི་དགེ་འདུན་གྱི་སྡེ་དེ་ཡང་བྱུང་བ་ཡིན་པ་རེད། གང་ལྟར་དེ་གི་དེ་ཚང་མ་ལ་གང་ལྟར་ཅིག་རྒྱུ་འབྲས་འབྲེལ་བ་ཟེར་ནའང་འདྲ་འདུག་ད་གང་ལྟར་གོ་རིམ་ཡོད་བསྡད་པ་བརྒྱུད་རིམ་ཡོད་བསྡད་པ། ད་དེ་ཡང་ང་ཚོ་ཅིག་human history ད་འགྲོ་བ་མིའི་ཅིག་ལོ་རྒྱུས་ནང་ལོགས་ལ་ཡང་བྱུང་བསྡད་ཀྱོག་ད་དངོས་ཡོད་གནས་ཚུལ་རེད། ད་དེ་རིང་ཡིན་དུས་ཙང་ནས་ད་མདོར་ན་ངས་ད་གིན་གཅིག་བཤད་ཡག་བརྗེད་བཞག་ཡང་ང་ཚོ་འགྲོ་བ་མིའི་རིགས་དེ་ཤེས་བྱ་ད་དང་པོ་དེ་ཁོ་ག་རེ་ཟེར་དགེ་རྒན་ཞིག་བསྟེན་དགོས་པ་རེད། དེ་ནས་subject་ཤེས་བྱ་སྦྱང་དགོས་པ་རེད། དེ་སྦྱངས་པ་ཙམ་དུ་མ་ཟད་པའི་ང་ཚོ་ཅིག་འགྲོ་བ་མིའི་རིགས་དེ་ད་ཁོ་རང་མི་ཚེ་རིང་པོ་ཞིག་སྐྱེལ་དགོས་ཡོད་པ་ཡིན་དུས་ཙང་ན་མི་ཚེ་དེའི་ནང་ལ་ཅིག་ད་བདེ་སྡུག་གི་འཚོ་བ་བདེ་སྡུག་གི་ད་བདེ་སྡུག་སྣ་ཚོགས་ཅིག་ལ་ཡང་ལོངས་སྤྱད་ནས་ག་རེ་ཟེར་བདེ་སྡུག་སྣ་ཚོགས་ཅིག་ལ་ཡང་ཁ་གཏད་བཅག་ནས་ད་འགྲོ་དགོས་པ་རེད། དེ་འགྲོ་ཡོང་དུས་ཙང་ནས་ད་རང་གཅིག་པོ་མ་ཡིན་པ། ཨ་ནི་རང་ལ་ཡང་གྲོགས་བྱེད་མཁན། བདེ་སྡུག་མཉམ་ཁུར་བྱེད་མཁན་གྱི་ཨ་ནི་ད་ཕ་ན་ཟེར་མ་རེད་པས། ད་ཅིག་དེ་འདྲ་ཞིག་ཡོད་པ་ཡིན་མིན་ན། འདི་ག་གོ་ག་རེ་ཟེར་ད་མི་ཚེ་དེ་བདེ་བླག་གི་ངང་དུ་ཅིག་སྐྱེལ་ཐུབ། མི་ཚེ་དེ་ཨ་ནི་ཅིག་སྟབས་བདེ་པོའི་ཐོག་ནས་མར་མི་ཚེ་སྐྱེལ་ཐུབ་ཡ་བྱུང་དགོས་རེད་པ། དེ་རིང་དུས་ཙང་གྲོགས་པོ་ཟེར་ཡ་དེ་གལ་ཆེན་པོ་རེད་འདུག་པ། དེ་རིང་དུས་ཙང་ནས་ཨ་ནི་ཅིག་སངྒ་ཟེར་ཡ་དེ་དེའི་ཟུར་བྱས། སོ་སོ་ཅིག་ཆོས་ཉམས་ལེན་བྱེད་པའི་གི་ད་གྲོགས་རྣམ་པ་ཅིག་ད་དེའི་ཟུར་ཅིག་གོ་ཡ་མེད་འགྲོ། 因此，在讲完了刚刚法宝之后呢，接下来是僧宝哦。那么，也就是在佛陀第一次说完法之后，那也就是他在 Varanasi 第一次初转法轮。那他当初呢是对这个五比丘而说法，那之后这五比丘也就成为了我们皈依三宝当中的最主要、最开始的这个僧宝、圣僧的部分。那当然，有关这个佛陀第一次说法是在 Varanasi，还是有另外他成道那个时候，就算是第一次说法，这有很多不同的辩论。总之，我们在这里说，是佛陀在 Varanasi 第一次对五比丘说法，那个时候就建立了三宝当中的僧宝，也就是僧团。所以当在这样看过之后，你会知道佛法僧它是有这样一个因果关联性，同时又有这样一个次第而出现的。所以这也是在我们人类历史当中是有的，是时有存在的这样一个情况。那么，同时刚刚也还有一段就是讲到说僧团的时候，僧宝，其实僧宝它就像是我们一个朋友是一样，就好像我们一般世间上我们学习，我们生活，那么你不就是自己学习就好，因为你生活当中你要面对很多的苦跟乐的各种的境界，各种的困难。那么如果是你自己，你可能会很辛苦。所以如果你身边有了一位能够跟你一起同甘共苦的朋友的话，那么你就能够很容易的面对这些困难。那么同样，我们在修持佛法的这样一个道路上的时候，也会需要有这样一个心灵的伴侣陪伴我们。那这就是僧宝的意思。 བྱས་ཙང་། ཕར་རོལ་ཏུ་ཕྱིན་པའི་ཐེག་པའི་གནས་སྐབས་ལ། ད་ཕ་རོལ་ཏུ་ཕྱིན་པའི་གནས་འདི་ག་ལ་གང་ཡིན་འདྲ་ད། དཔེར་ན། ཉན་རང་གི་ཐེག་པའི་གནས་སྐབས་ཟེར་མ་རེད་པས། ད་དེ་ཚོའི་སྐབས་ལ་ཡང་དགེ་བའི་བཤེས་གཉེན་དེ་ཕལ་ཆེར་ད་རང་གི་གྲོགས་ཀྱི་བཟོ་འདྲ་ཅིག་དགེ་བའི་བཤེས་གཉེན་ཟེར་ལབ་ཡོང་དུས་ནས་ཅིག་དགེ་བའི་གྲོགས་ཟེར་བ། དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་གྲོགས་ཟེར་ཡ་གཅིག་པུ་མ་ཡིན། གྲོགས་པོ་ཡག་ཤོས། ལགས་སོ། གྲོགས་པོ་བློས་ཐུབ། གྲོགས་པོ་སྙིང་ཐུབ། འདི་འདྲ་ཅིག་ལ་ཡ་ད་བཤེས་གཉེན་ཟེར་གྱི་ཡོད་རེད། བྱས་ཙང་དགེ་བའི་བཤེས་གཉེན་ཟེར་དུས་ཙང་རང་ལ་ཡ་དགེ་བ་དང་བཟང་པོའི་ལམ་སྟོན་བྱེད་མཁན་གྱི་གྲོགས་པོ་བློས་ཐུབ་ཅིག་ལ་ཡ་ཨ་ནི་དགེ་བའི་བཤེས་གཉེན་ཟེར་གྱི་ཡོད་རེད། བྱས་ཙང་ཨ་ནི་ཉན་རང་ད་ཕལ་ཆེར་མདོ་ཡི་གནས་སྐབས་ལ་མང་ཆེ་ཨ་ནི་ད་བཤེས་གཉེན་དེ་མང་ཆེ་ཅིག་སོ་སོའི་གྲོགས་བློས་ཐུབ་གྲོགས་པོ་བཟང་པོ་གྲོགས་པོ་ཡག་པོ་ཅིག་གི་ཚུལ་དུ་བསྟེན་ཡག་སོ་ཞིག་ཡིན་ཟེར་བ། ད་ཅིག་གསང་སྔགས་ནང་ཡར་ཡར་འགྲོ་དུས་ཙང་ཨ་ནི་ཅིག་ཆོམ་རྒྱག་རྒྱག་འགྲོ་འདུག་བ། ཨ་ནི་དགེ་བའི་བཤེས་གཉེན་དེ་བས་སངས་རྒྱས་ས་ལ་ཡར་སླེབས་འགྲོ་འདུག་བ། ད་དངོས་གནས་བྱས་པ་ཡིན་ན་ཁོ་དང་པོ་བསྟེན་སྟངས་རུ་ད་ཕལ་ཆེར་ཅིག་གྲོགས་སུ་བསྟེན་ཡག་མེད་འགྲོ་བསམ་དེ་འདྲ་ཅིག་དྲན་སོང་། ད་གང་ལྟར་ངས་འདི་འདིར་གནས་ཚུལ་བཤད་དགོས་ཡ་ག་རེ་ཟེར་ན། ང་ཚོ་ཅིག་དགེ་བའི་བཤེས་གཉེན་བསྟེན་སྟངས་དེ་ཅིག་རིམ་པས་བྱས་བྱས་ཨ་ནི་ཅིག་ཁོ་ག་རེ་ཟེར་ད་དང་པོ་ཁོ་ན་ཁོ་རང་ནས་ཨ་ནི་ཅིག་དགེ་བའི་བཤེས་གཉེན་པའི་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་སྟེ་བསྟེན་ས་དེ་ཚོ་ད་ཅིག་གསང་སྔགས་ཀྱི་སྔོན་མ་ཅིག་ག་རེ་ཟེར། ཐེག་པ་ཆེན་པོའི་ཕ་རོལ་ཏུ་ཕྱིན་པའི་མདོ་ཡི་གནས་སྐབས་ལ་ཡང་། དགེ་བའི་བཤེས་གཉེན་སངས་རྒྱས་དང་མཉམ་པར་བལྟ་ཡ་ཞེས་གསུང་གི་འདུག་བ། སངས་རྒྱས་དང་མཉམ་པ། ལགས་སོ། ད་ཕ་རོལ་ཏུ་ཕྱིན་པ་རྡོ་རྗེ་ཐེག་པའི་གནས་སྐབས་ལ་ཡང་ན་དགེ་བའི་བཤེས་གཉེན་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་བསྟེན་ཡ་ཞེས་གསུང་གི་ཡོད་རེད། ད་དེ་ག་དེ་རིམ་པས་བྱས་སོ་སོས་ཅིག་ག་རེ་ཟེར། གང་ཐུབ་ཅི་ཐུབ་བྱས་ནས་བས་སོ་སོའི་ནུས་པས་གང་ལྕོགས་རུ་བྱས་བྱས་ནི་ཡང་བསྟེན་ཡ་མ་གཏོགས་དང་པོ་ནས་བས་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་བསྟེན་ཡ་ཟེར་དེ། དེ་སྐལ་ཁག་མེད་འགྲོ་གསུངས་འདུག་ད་གང་ལྟར་ཡང་། སངས་རྒྱས་དངོས་ཀྱི་འདུ་ཤེས་བཞག་བསྟེན་ན་འགྲིག་འདུག་གང་བྱས་ན་འགྲིག་འདུག་ད་གཙོ་བོ་དེ་ངས་ད་གིན་ཞུ་ཡ་དེ་རེད། དགེ་བའི་བཤེས་གཉེན་དེ་སོ་སོའི་གྲོགས་པོ་ཡག་པོ་ཅིག་ཡིན་པའི་འདུ་ཤེས་བཞག་དགོས། རེད་པ། ལགས་སོ། ད་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་འཚོལ། ག་རེ་ཞུ་ཡ་ཅིག་འཚོལ་དུས་ཙང་ནས་ང་ཚོས་ག་རེ་དྲན་དགོས་འདུག་ཟེར་ན། ངས་གྲོགས་པོ་བློས་ཐུབ་ཅིག་འཚོལ་གྱི་ཡོད་བསམ་པའི་བསམ་བློ་དེ་འདྲ་ཞིག་བཏང་དགོས་འདུག་བ། གྲོགས་པོ་བློས་ཐུབ་ཙམ་ཡང་མི་རུང་བའི་དགེ་བའི་བཤེས་གཉེན་དེ་ག་ལ་ཁག་པོ་རེད་ད། ད་ག་ད་བློས་ཐུབ་ཀྱི་ཡོད་མ་རེད་པ། སྙིང་ཐུབ་ཀྱི་ཡོད་མ་རེད་པ། ད་སྙིང་ཐུབ་ཀྱི་མེད་ན་ཨ་ནི་ད་དགེ་བའི་བཤེས་གཉེན་དེ་བསྟེན་ནས་ད་ག་ལ་ཁག་པོ་རེད་པ། ད་ལྷག་པར་དུ་འོང་ཡང་ད་དེ་རིང་ཡིན་དུས་ཙང་ནས་དེའི་རྒྱུ་མཚན་བསྟན་ནས་ཡང་དེ་ཅིག་ཐུགས་བསམ་བཞེས་དགོས་དེ་གལ་ཆེན་པོ་འདྲ། 那么在这里就讲到了这个我们说，三宝也好，或者说叫要依止这样一个善知识也好。那么其实，在我们说二乘来讲，或者说经典里面来说，都会用一个词叫做善知识哦。那善知识的意思是什么呢？也就是其实就是一个好朋友，而且是一个最好的朋友。他是一个我们能够信任、我们能够寄托的，并且能够让我们向善变得更好的那这样子的一位朋友啊，他其实这个就是善知识的意思。那所以你会看到，在许多大乘经典当中都是这么形容，说我们要开始学习佛法的时候呢，我们就要依止这样的善知识，也就是这样的好的朋友，最好的朋友。但是你也会看到，到了密乘的时候，那他有点就跳跃了，就跳跃式的就讲到说，这时候密乘你要依止的善知识，他称为叫上师，那会形容说，哇，上师他是比佛还更加的殊胜，比佛的恩德还更大等等啊。但是你会看到，其实从修持次第来讲，从最开始二乘的到大乘到金刚乘的时候，最开始其实会告诉我们，我们需要依止的一位老师呢，他是我们最好的朋友，他就是善知识哦。那么所以，那法王也说，他为什么要讲这一段，主要是因为想告诉我们，当你想要找一位老师的时候，你也知道说，哦，原来找老师他也是有次第的。那当然等于说在密乘里面来讲，那我们会说上师是比佛还更加殊胜。但是你看到在大乘里面，他会形容说上师如同佛是一般的，然后二乘里面会形容上师或者说善知识，他是我们最好的一个朋友。他有这样的一个次第，其实是在告诉我们说，你按照你自己的能力，然后呢，你尽力来依止上师是都可以的。你并不需要一开始就是要视像密乘一般视上师比佛还更加殊胜，其实不需要的。但无论如何，你看你自己的能力，也依照你自己的心，然后呢，来看你如何依止一位上师哦。那么总之，想让各位知道的呢，也就是你要知道，所谓善知识，或者你刚开始修持的时候所要依止的所谓的善知识呢，他其实就是一个最好的朋友哦。所以常常很多人会问说，我要怎么样找一位老师，或者说找寻一位具德的上师哦，要怎么找？那其实这位上师善知识，他就是一位你能够信任跟完全托付跟寄托的一个最好最好的朋友是一样的。那事实上，你如果说你找到老师但不信任他，这也是不行的。 བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་ཞོག་ཟེར་དེ་ཅིག་བསམ་ཚུལ་གསར་པ་ཅིག་བྱུང་སོང་། Is it correct or not correct? I don't know. ལགས་སོ། རེད་པ། ད་དེ་དེ་ཁྱད་པར་ཟེར་མཁན་མི་འདུག་པ་ད། ད་ཀོ་རེཀ་ཡིན་མིན་དེ་ཅིག་ད་ག་ལ་ཁ་བར་བ་ད། ད་ཡིན་ན་ཅིག་བཤད་ནས་འགྲིག་གི་མེད་འགྲོ་སོང་དང་། ད་དེ་ལ་ཡང་ང་ཚོས་ཅིག་བླ་མ་དེ་སངས་རྒྱས་སུ་སྒོམ་དགོས་ཡ་རྒྱུ་མཚན་ག་རེ་རེད། རེད་པ། བླ་མ་དེ་བླ་མར་སྒོམ་ན། བླ་མ་དེ་བླ་མར་སྒོམ་ན་མི་འགྲིག་པ་ཅིག་ཅིག་བླ་མ་དེ་ཡིན་གཅིག་མིན་གཅིག་སངས་རྒྱས་ཅིག་སྒོམ་དགོས་ཡ་རྒྱུ་མཚན་ད་ག་པར་ཐུག་འདུག་ཡ། ད་དེ་གཅིག་བྱས་ན། གཅིག་བྱས་ན་ཡག་པོ་ཡིན་ཟེར། གཅིག་བྱས་ན་སྡུག་པོ་ཡིན་ཟེར། གཅིག་བྱས་ན་ད་ང་ཚོ་ཅིག་སངས་རྒྱས་ཟེར་དུས་ཙང་ན་ང་ཚོའི་བསམ་བློའི་ནང་ལོགས་ལ་ཡ་གཅིག་བྱས་ན་ད་སངས་རྒྱས་ཟེར་དུས་ཞེ་པོ་ཅིག་པའི་བླ་ན་མེད་པ་ཁྱད་པར་དུ་འཕགས་པ་ཞེ་པོ་ཅིག་སྒོམ་དགོས་པ་རེད་པ། ད་དེ་འདྲའི་བླ་ན་མེད་པ་ཁྱད་པར་དུ་འཕགས་པ་དེ་མང་ཆེ་རྟོག་བཏགས་རབ་ཅིག་རེད། མང་ཆེ་ཅིག་ག་རེ་ཞུ་ཡ་ཅིག་དངོས་ཡོད་གནས་ཚུལ་ལས་བླ་ན་མེད་པ་ཁྱད་པར་དུ་འཕགས་པ་ཡིན་པ་དངོས་ཡོད་གནས་ཚུལ་ངོ་འཕྲོད་ཡོད་ནའི་མེད་ནའི་ད་མང་ཆེ་ཅིག་འདི་འདྲས་ཅིག་ཡོད་ཞེ་པོ་ཅིག་ཡོད་རེད། ད་དཔེ་མེད་ཅིག་ཡོད་རེད་བསམ་ད་བསམ་བློའི་ནང་དྲན་དུས་ཙང་མང་ཆེ་ཅིག་སྒྲོ་བཏགས་སུ་ཞིག་རེད། དངོས་ཡོད་གནས་ཚུལ་ཅིག་ངོ་འཕྲོད་ཡོད་མ་རེད་པ། ད་དེ་ལྟ་དེ་སངས་རྒྱས་ད་ལྟ་དེ་བླ་མ་དེ་དངོས་ཡོད་གནས་ཚུལ་ཕ་གིར་ད་སོ་སོའི་ད་མངོན་སུམ་གྱི་སྤྱོད་ཡུལ་རེད་པ་ཅིག་ཕ་གིར་ཅིག་ཡོང་བསྡད་ཡོད་རེད། ད་དེ་ཡོང་བསྡད་དུས་ཙང་ད་དེ་ཅིག་སོ་སོའི་རྟོག་པས་བཏགས་པ་དེ་ལས་ཨ་ནི་པའི་ཉམས་དེ་ག་ཚོད་ཅིག་གི་དཔེ་མི་སྲིད་པ་ཅིག་དང་ཨ་ནི་པའི་ག་རེ་ཞུ་ཡ་བླ་ན་མེད་པ་ཅིག་སོ་སོའི་རྟོག་པས་བཏགས་པ་ནང་བཞིན་ཅིག་མེད་ཡོང་དུས་ཙང་ནས་ད་དེ་ང་དང་འདྲ་པོ་ཞིག་དེ་ཁོ་ད་ང་འདྲ་པོ་ཞིག་འདུག་རེད་འདུག་བསམ་བསམ་རུ་ཅིག་དེ་ཟེར་ཅིག་གི་སྣང་ཆུང་གི་བཟོ་འདྲ་ཁྱད་གསོད་བཟོ་འདྲ་ཆེན་པོ་ཡོང་བསྡད་ཀྱི་རེད་བ། ད་བླ་མ་སངས་རྒྱས་སུ་སྒོམ་ཟེར་བ་གི་ད་དགོས་པ་རབ་དེ་དགོས་པ་ཟེར་ན་འདྲ་འདུག་ད་དེ་ཅིག་ག་རེ་ཞུ་ཡ། རྒྱུ་མཚན་རབ་ཏུ་ག་རེ་ཆགས་བསྡད་འདུག་ཟེར་ན་གཅིག་བྱས་ན་ང་ཚོས་རྟོག་པས་སྒྲོ་འདོགས་ཞེ་པོ་བྱས་བསྡད་ཡ་དེ་དང་དངོས་ཡོད་གནས་ཚུལ་དེ་གཉིས་ལ་དེ་ད་གེབ་ཆེན་པོ་ཅིག་ཡོད་རེད་པ། གེབ་ད་དེ་ཞེ་དྲག་མེད་པ་བྱེད་བྱེད་དགོས། ལགས་སོ། རྟོག་པས་བཏགས་པ་དེ་དང་ག་རེ་ཞུ་ཡ་པྲེག་ཊི་ཀལ་དེ་གཉིས་ཚུར་མཉམ་དུ་འབྲེལ་ཐུབ་ཡ་ཅིག་དཔེར་ན། སོ་སོ་ལོ་2500འི་སྔོན་ལ་ཡ་སངས་རྒྱས་སྐུ་མདུན་དེ་ཡོད་ནས་སངས་རྒྱས་དེ་ཕལ་ཆེར་ད་ལྟའི་བླ་མ་དང་འདྲ་པོ་ཅིག་ཡོད་ཀྱི་ད། སོ་སོ་ལ་རང་སྣང་མ་དག་ན་གཅིག་པ་རང་ཡིན་འགྲོ། ལྷག་པར་དུ། ལྷག་པར་དུ་ཨ་ནི་ད་ག་འདྲ་རུ་བྱས་ན་དེ། ཨ་ནི་ཅིག་སངས་རྒྱས་རེ་ཅིག་མཚན་བཟང་པོ་32དེ་འདྲ་དེ་འདྲ་མི་འདྲ་དེ་འདྲ་ཡོད་རེད་པ། ད་དེ་འདྲ་ཁ་ཤས་སྔོན་མ་ཅིག་ཡོད་རེད་ཟེར་དོ། སེན་མོ་དང་སེན་མོའི་བར་ཐག་དྲ་བས་འབྲེལ་བ་ཟེར་བརྗོད་པ། ལགས་རེད། ཁ་ཤས་བསམ་བློའི་ནང་ལ་ངང་པའི་རྐང་པ་ནང་བཞིན། དངོས་གནས་ངང་པའི་རྐང་པ་ནང་བཞིན་ཡོད་ན་དེ་ཁྱད་མཚར་པོ་མཐོང་ཡོད་དམ། ཁ་ཤས་ཀྱིས་ཟེར་གྱི་འདུག་ཁོ་ཚོས་ཀྱི་ཨ་ནི་པའི་སངས་རྒྱས་མཚན་བཟང་པོ་32ལ་ཨ་ནི་ཨིན་ཝེ་སི་ཊི་གེ་ཤན་བྱས་པ་ཡིན། ལགས་སོ། སངས་རྒྱས་དེ་this planet, not this planet. Other གང་ཟེར་ད་ནི་ག་རེ་ཟེར་པི་ལ་ནེ་ཊི་ནས་ཡོང་བསྡད་ཡོད་ཡིན་ས་རེད། ལགས་སོ། ག་རེ་ཟེར་ན་ཁོས་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར་ད། ང་ཚོའི་མི་དེ་ཏག་ཏག་བསྡད་ཀྱི་མི་འདུག་ལགས་སོ། དེ་འོད་དང་ཅིག་ངང་པའི་ལག་པ་དང་ཅིག་ཟེར་འབྱོར་པ། ལགས་སོ། དངོས་གནས་བྱས་ན་དེ་འོད་ཀྱི་དྲ་བས་འབྲེལ་བའི་སྐད་ཆ་ཡོད་རེད་མ་གཏོགས་དེ་ཤ་དང་པགས་པས་འབྲེལ་བསྡད་པའི་སྐད་ཆ་ཡིན་ས་མ་རེད། ལགས་སོ། ཤ་དང་པགས་པས་འབྲེལ་བསྡད་ཡོད་ན་ད་ཁྱད་མཚར་ཞིག་ཡོད་ས་རེད་པ། སྔོན་མ་ཅིག་ཟེར་རྒྱུ་དེ་འདྲའི་འབྲེལ་བསྡད་ཡོད་ན་ཞབས་བཅགས་ག་རེ་མཆོད་ཀྱི་ཡོད་ན་ཟེར་ཅིག་ལྷག་པར་དུ་རྒྱ་གར་ལ་སྐབས་དེ་དུས་ཙང་ཅ་པ་ལི་ཅིག་ཡོད་རེད། ལགས་རེད། དེ་ཅ་པ་ལི་དེ་མཐེ་མོ་དང་མཛུ་གུའི་བར་ལ་གོན་དགོས་འདུག་བ། ལགས་རེད། ད་དེ་གོན་ཤེས་མ་རེད་པ། བྱས་ཙང་གང་ལྟར་ངས་ཟེར་ཡ་དེ། མཚམས་མཚམས་ཡང་ང་ཚོ་ཅིག་སངས་རྒྱས་ཟེར་དུས་ཙང་རེད་པས་སྒྲོ་བཏགས་དྲགས་ནས། ད་སྤྱིར་བཏང་ཁོ་བླ་ན་མེད་པ་ཅིག་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་བླ་ན་མེད་པ་དེ་དངོས་ཡོད་གནས་ཚུལ་ཐོག་ལ་ཡང་པྲེག་ཊི་ཀལ་ཐོག་ལ་ཚུར་ང་ཚོས་ད་ཅིག་སླེབས་དགོས་ཡོད་རེད་པ། མ་གཏོགས་ཅིག་དེ་འདྲའི་དཔེ་ག་རེ་སི་ཊོ་རི་བྲིས་པ་ནང་བཞིན་ཅིག་མི་འདྲ་མི་འདྲ་ཅིག་སོ་སོས་རྟོག་པས་བཏགས་རྐྱང་བྱས་བཞག་ན་འགྲིག་གི་མ་རེད་པ། ཡིན་གཅིག་མིན་གཅིག་དེ་པྲེག་ཊི་ཀལ་ཐོག་ལ་ཡང་ཚུར་སླེབས་དགོས་རེད་པ། ད་དེ་སླེབས་དགོས་དུས་ད་ག་འདྲ་ཅིག་རེད། ད་དེ་ལ་བླ་མ་ཟེར་ཡ་དེ་ད་དུང་རང་གི་མདུན་ལ་ཡོད་བསྡད་པའི་བླ་མ་དེ་ཨ་ནི་ཅིག་ག་རེ་ཞུ་སྤངས་རྟོགས་ཀྱི་ཡོན་ཏན་ཅིག་གང་ཅིའི་ཆ་ནས་ཡིན་པ་ཡིན་ན་སངས་རྒྱས་དང་ད་ཀ་བོ་འདྲ་པོ་འདྲ་པོ་རེ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་ཟེར་དུས་ཕལ་ཆེར་འདི་འདྲ་རེ་ཞིག་རེད། ད་ཁོ་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་ཨ་ནི་ཁོ་ཅིག་པྲེག་ཊི་ཀལ་འདྲ་པོ་ཅིག་གི་ཐོག་ལ་ཡང་ཚུར་སླེབས་ཡོང་འདུག་བ། འདི་རིང་དུས་ད་དེ་གལ་ཆེན་པོ་མེད་འགྲོ་བསམ་འདུག་ད་གང་ལྟར་ཅིག་སོ་སོའི་གི་སངས་རྒྱས་ལ་ཡང་ཞེ་པོ་ཅིག་གི་ག་རེ་ཞུ་ཡ། ད་དད་པ་ཟེར་ནས་ཕྱོགས་གཅིག་ནས་དེ་རེད་ཞེས་བཤད་ག་རེ་ཞུ་ཡ། ད་དབྱིངས་རེད་ཞེ་པོ་ཡོད་དེ། དབྱིངས་ཟེར་བ་ད་དབྱིངས་ཧ་གོ་ར། དབྱིངས་ཧ་གོ་དེ་བྱེད་སྟངས་ས་ཧ་གོ་དེ། དབྱིངས་ཟེར་ནས། སངས་རྒྱས་ལ་ཅིག་ལྟ། སྔོན་མ་འདི་རེད་ཟེར། ངས་ཅིག་བཤད་ཡོད་ཨ། ཀརྨ་ཀམ་ཚང་གི་ནང་ལོགས་ལ་ཡ་འདི་འདྲ་ཡོད་རེད་དེ། ཀརྨ་པ་ལ་དད་པ་ཆེན་པོ་ཡོད་དེ་ངས། ལགས་སོ། འདི་རིང་དུ་ཁོ་ཚོའི་བསམ་བློའི་ནང་ན་ཀམ་ཚང་རྒྱལ་བ་ཡབ་སྲས་དེ་མི་རེད་བསམ་དྲན་གྱི་མེད་ཟེར། ལགས་སོ། ཁ་ཤས་ཆུང་ཆུང་སྒང་དེ། ལགས་སོ། དེ་ཞེ་པོ་ཅིག་རེད་ལབ་ལབ་ཉིན་གྱི། ལགས་སོ། ཨ་ནི་ཉི་མ་གཅིག་ལ་མི་གཅིག་ལ་དྲི་གི་འདུག་ཟེར། རྒྱལ་ཚབ་རིན་པོ་ཆེ་ཡོད་པ། རྒྱལ་ཚབ་རིན་པོ་ཆེ། ལགས་སོ། རྒྱལ་ཚབ་རིན་པོ་ཆེ་ཞལ་ལག་མཆོད་དུས་ག་འདྲས་མཆོད་ཀྱི་རེད་ཟེར་དྲི་གི་འདུག་ཟེར། ཁོའི་བསམ་ལ་ཅིག་ཞལ་ལག་མཆོད་སྟངས་མ་འདྲ་ར་མཆོད་ཀྱི་མེད་འགྲོ་ཟེར། ད་ནང་བཞིན་ཡང་ཁ་ཤས་ཀྱིས་ཅིག་ང་ཁྲི་འདོན་སྐབས་ལ་ཡ་ཨ་ནི་མི་ཁ་ཤས་ཡོང་བ་ཡིན་ཟེར། ད་ཁོ་མཇལ་ག་ཡོང་། དེ་དུས་མ་གཏོགས་ཀརྨ་པ་ཟེར་ཡ་ཅིག་མཇལ་རྒྱུ་ཡོད་ཐུག་རྒྱུ་ཡོད་ལ་ཧ་གོ་མེད་ཟེར། ཨོ་ལགས་སོ། དེ་སྔོན་ལ་བས་ཅིག་ག་རེ་ཞུ་ཅིག་ལྷག་ག་སོར། དེ་འདྲ་བའི་ཅིག་དྲན་བསྡད་ཀྱི་ཡོད་ཟེར། དེ་དང་ང་ཚོ་དེ་དེའི་སོར་ཆ་ 接着说，法王他最近其实在想说，他说常常我们说要视上师如佛这件事情，那其实他想了很久，他最近有一个新的一个想法来解释什么叫做视上师如佛，那他也不知道到底是对还是不对。无论如何，那我们说，尤其在密乘你会看到说，你不能观想看上师如同他现在这个样子，你要像他如佛一般哦。那么一定要观想他如佛一般。那么所以法王说他有一些想法。那么首先呢，是因为我们常常会有一种，就是谈到我们一般人谈到佛的时候，就会很多的形容词，比如说啊，是无上的，是胜妙的，是最殊胜的等等。但其实这些可能都是我们的一种太神话般的一种幻想了。那其实呢，我们都没有，因为我们没有办法看到佛陀实际的他的生活或者他真实的一面，所以我们都很容易落于这种对于佛的一种神话这种概念当中去。也因此呢，我们真正能够见到的是谁？生活中我们能够接触到的是谁呢？也就是一位老师，一位上师。所以，当你见到一位上师、一位老师的时候，这时候因为你就见到他了，你直接经验到，所以你不需要各种神话，你也不需要把很多这种胜妙无上的形容词加在他身上。那但是这样有一个情况，有的人就会觉得啊，这个老师他也跟我一样啊，他也是普通人，所以你可能会轻视他，而忽视他。所以这是为什么在藏传佛教或者密乘里面会说要视上师如佛的这样一个目的或者是一个原因吧。那法王说，其实这个大概就是最主要的原因，就是因为透过一位上师，透过我们相视他如佛的时候啊，那这有一个帮助，帮助我们什么呢？帮助我们能够在所谓的神话这种幻想跟实际面呢，能够有一个很好的结合哦。所以这是为什么我们要视上师如佛最主要的目的。那么其实有时候想想，如果我们现在诞生是在2500年前佛陀那个时代的时候呢，那其实可能佛陀他就像是我们现在能够经验到、接触到的这些上师、善知识，可能是一样的哦。那当然，现在我们看到经典里面记载的佛陀，他具备了32相啊、80种好啊等等，像其中就有一个相好，就是佛陀的足还有手呢都有这个蹼哦，就像那个鸭子一样有蹼在这个手跟脚这个指头当中的。那么这不是很奇怪吗？其实，那么甚至也有人说他做过这个调查，如果这样去看这个32相80种好的时候，他们最后有一些科学家的结论就是，哦，这佛陀大概不是我们地球人哦，佛陀大概是外星人，因为你看他连脚上他都会有长这个蹼。当然，我们正确理解那个蹼，它当然不是像鸭子一样是有肉的那种蹼哦，而是其实它是一种光。那么，所以，但是我们一般人不理解，就太神话般。但你如果去跟，你就无法跟实际面结合，因为很多人就会问，那糟糕，佛陀要怎么穿鞋子呢？那尤其像印度来说，你知道印度都是穿夹脚拖鞋的，那佛陀大概连夹脚拖鞋都不能穿了，那不是很辛苦吗？所以，就是如果你这样，有时候我们把佛陀太神话般去想哦，他当然佛陀他是无上是殊胜是胜妙的，但是呢，他真实我们必须要把三宝也好，把佛陀也好带回我们的生活中，因为这是我们现在正在经验的。如果我们一直落入在这种神话幻想当中，对我们的修持是不会有任何的作用的。因此，这时候就会有一位善知识，一位上师，他来到了我们的面前。那其实他的断除烦恼的功德，还有他证悟的功德呢，其实可以说如佛一般的。那同时呢，这也是为什么密乘就会说，那从这个角度来说，佛陀呢，他真的就是跟上师就是如同佛陀是一般的。所以透过这种视上师如佛的时候呢，把我们带回到了实际面，到了我们可以经验、体验到的这样的现实面当中。所以我觉得这是很重要的一件事情。那么，但当然我们说要对佛陀有信心，对上师有信心哦。讲到这个信心的时候，但其实现在很多人真的是有一点太神话、太迷信了。那法王说他想到一个故事，他说像这在我们冈仓噶举里面，其实传承里面呢，很多这些虔诚的藏族弟子啊，或者僧人都会，甚至他们有一个概念说啊，这个法王跟法王子哦，那他们可能都不是人，他们真的是神，如同天神一般，是因为一直都有这样的观念嘛，会在说嘛。那所以曾经就有一个弟子，他很惊讶地问仁波切，问那个加查仁波切说：“仁波切啊，您是怎么吃饭的啊？您是跟我们一样的吗？”那你知道会问出这种问题。那或者也有人说对法王，他说当时法王不是在楚布寺升座吗？他说他升座的那个时候啊，当时就有一些那种虔诚藏族弟子就说：“哎呀，你们知道吗？只有在这个时刻，法王他才现身啊。他以前他都不会现身，他如同天神一般在天界。这个时候升座，我们才能机会看到他，真是太有福气了。”哎呀，那其实这样你可以说是一种信心吧，但有的时候这样又太神话了，我们似乎已经脱离了现实面，这样其实并不是真实的一种信心哦。 ད་མང་པོ་བཤད་ཆོག་མི་འདུག་ད་གང་ལྟར་བྱས་ནས་ད་སྐྱབས་འགྲོ་རུ་དུ་དེ་བྱས། ད་དོན་དག་རྡོག་རྡོག་དེ་ནི་སྐྱོབ་པར་བྱེད་མཁན་དེ། དངོས་སུ་སྐྱོབ་པར་བྱེད་མཁན་དེ། ད་མང་པོ་བཤད་ཆོག་མི་འདུག་ད་གང་ལྟར་བྱས་ནས་ད་སྐྱབས་འགྲོ་རུ་དུ་དེ་བྱས། ད་དོན་དག་རྡོག་རྡོག་དེ་ནི་སྐྱོབ་པར་བྱེད་མཁན་དེ། དངོས་སུ་སྐྱོབ་པར་བྱེད་མཁན་དེ་ནི་སོ་སོ་རང་ཉིད་ཡིན་པ་རེད། བརྒྱུད་ནས་ཅིག་སྐྱོབ་པར་བྱེད་མཁན་དེ་ནི་ད་ཅིག་སངས་རྒྱས་དང་དགེ་འདུན་ཡིན་པ་རེད། སྐྱོབ་པར་བྱེད་པའི་ཐབས་དེ་ནི་དམ་པའི་ཆོས་ཡིན་པ་རེད། དེ་ནས་ཡིན་དུས་ད་ག་རེ་བྱེད་དགོས་ཡོད་རེད་ཟེར་ན། སྐྱོབ་མཁན་དངོས་སོ་སོ་རང་ཉིད་ཀྱིས་སྐྱོབ་བྱེད་ཀྱི་ཐབས་དམ་པའི་ཆོས་དེ་ཉམས་སུ་ལེན་པ་ཡིན་ན། ཨ་ནི་གཞི་ནས་ད་སྐྱབས་འགྲོ་མཚན་ཉིད་ཚང་བ་ཡོང་གི་ཡོད་རེད། དེ་མ་བྱས་ན་ཨ་ནི་ཁ་ནས་སྐྱབས་འགྲོ་བཏོན་དེ་ནི་སྐྱབས་འགྲོ་མཚན་ཉིད་ཚང་ཡོང་གི་ཡོད་མ་རེད། སྐྱབས་དགོས་ཡོད་རེད། དོན་དག་རྡོག་རྡོག་སྐྱབས་འགྲོ་བཏོན་པས་ཕན་གི་ཡོད་མ་རེད། ད་སྐྱབས་དགོས་ཡོད་རེད། གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ནས་སྐྱབས་དགོས་ཡོད་རེད། དེ་སྐྱབས་མ་ཐུབ་ན་ཨ་ནི་སྐྱབས་འགྲོ་ཞུས་ནས་ཆོག་ས་གི་མི་འདུག་དངོས་གནས་དེ་ནས་ད་སྐྱབས་འགྲོ་དེ་སུ་ལ་ཞུ་དགོས་ཡོད་རེད། སྐྱབས་འགྲོ་རང་ལ་ཞུ་དགོས། ཐུགས་རྗེ་གཟིགས། ད་སྐྱབས་རོགས་གནང་། རང་གིས་རང་ལ་ད་ག་རེ་ཞུ་ཡ་ཅིག་ཞུ་བ་འཐེན་ཡ་རབ་བྱེད། རང་གིས་རང་ལ་ཡ་ཅིག་ཚུར་ག་རེ་ཞུ་ཡ་མཛུབ་གུ་བཙུགས་ཡ་རབ་བྱེད། དེ་ཡིན་དུས་ཙང་ནས། ད་ཅིག་པྲེག་ཊིས་ཟེར་མ་རེད་པས། ད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཡང་ད་ག་ནང་བཞིན་དཔེར་ན་ང་ཚོ་དེ་དགེ་བའི་བཤེས་གཉེན་ཅིག་ཤེས་ཀྱི་ཡོད་རེད། ད་ང་ཚོས་ད་ཡིན་ནའི་ཅིག་ཕྱི་ལོགས་ལ་བླ་མ་ཅིག་བསྟེན་དགོས་ཡོད་རེད། ཡང་ཁ་ཤས་དེ་འདྲ་ཟེར་གྱི་འདུག་ད་སོ་སོ་བདག་ཉིད་བདག་གི་མགོན་ཡིན་ན་བླ་མ་བསྟེན་ཆོག་ག་རེ་རེད། ཡང་དེ་དེ་ཚོ་ཧ་ཅང་ཐལ་དྲགས་པའི་བཟོ་ཞིག་རེད། ད་གིན་ཞུས་པ་ནང་བཞིན་ཨ་ནི་ད་བརྒྱུད་ནས་ཁོ་རང་ཅིག་ལམ་སྟོན་མཛད་མཁན་རབ་དེ་ཨ་ནི་སངས་རྒྱས་དང་དགེ་འདུན་དུ་ཆགས་བསྡད་ཡོད་རེད། བླ་མ་དགེ་བའི་བཤེས་གཉེན་དུ་ཆགས་བསྡད་ཡོད་རེད། དེ་ལ་ཡང་ང་ཚོས་ཐ་སྙད་འདི་འདྲ་ཅིག་ཡོད་རེད། ཕྱི་ཡི་བླ་མ་དགེ་བའི་བཤེས་གཉེན་དང་ནང་གི་བླ་མ་དགེ་བའི་བཤེས་གཉེན་ཟེར་ཐ་སྙད་གཉིས་ཅིག་ཡོང་བསྡད་ཡོད་རེད། ཕྱི་ཡི་ད་དགེ་རྒན་བཟོ་འདྲ་གཅིག་དང་ནང་གི་དགེ་རྒན་བཟོ་འདྲ་གཉིས་ཡོད་རེད། ཕྱི་ཡི་དགེ་རྒན་དེ་ཨ་ནི་བླང་དོར་གྱི་གནས་འདི་འདྲས་བྱེད་དགོས་རེད། འདི་འདྲས་བྱེད་དགོས་མ་རེད་བྱས་བྱས་ལམ་སྟོན་གནང་མཁན་དེ་ ལམ་སྟོན་གནང་མཁན་གྱི་གང་ཟག་དེ་ཨ་ནི་ཕྱིའི་བླ་མ་དགེ་བའི་བཤེས་གཉེན་རེད། ད་ནང་གི་བླ་མ་དགེ་བའི་བཤེས་གཉེན་ཟེར་ཡ་དེ་ཕྱིའི་བླ་མ་དགེ་བའི་བཤེས་གཉེན་གྱིས་ཇི་ལྟར་བསྟན་པའི་ལམ་དེ་ཚུལ་བཞིན་དུ་མ་ནོར་བར་ཉམས་སུ་ལེན་མཁན་གྱི་གང་ཟག་དེ་ད་བླ་མ་དགེ་བའི་བཤེས་གཉེན་ཆགས་རེད། བྱས་ཙང་། ཕྱིའི་བླ་མ་དགེ་བའི་བཤེས་གཉེན་དང་བླ་མ་དགེ་བའི་བཤེས་གཉེན་སུ་འགྲོ་མ་འགྲོ་ཟེར་ཡ་དེ་གཙོ་བོ་གཙོ་བོ་ནང་གི་བླ་མ་དགེ་བའི་བཤེས་གཉེན་དེ་ལས་ཀ་བྱས་མ་བྱས་རག་ལས་ཀྱི་ཡོད་རེད། ནང་གི་བླ་མ་དགེ་བའི་བཤེས་གཉེན་གྱིས་ཚུལ་བཞིན་མ་ནོར་བ་ཉམས་སུ་མ་བླངས་ན་ཕྱིའི་བླ་མ་དགེ་བའི་བཤེས་གཉེན་ཧྥེལ་བཏང་ཚར་བ་དང་བེད་སྤྱོད་མེད་པ་བཟོས་ཚར་བ། བྱས་ཙང་། ད་ག་ད་མཛུབ་ཚང་མ་ལོག་ཅིག་སོ་སོའི་སྒང་བཙུགས་ཡ་མ་གཏོགས་ད་ཞེ་དྲག་ཤ་མི་འདུག་བ་ད། 所以在这里，我们谈到说皈依者，我们皈依的对象，或者说救护者是谁呢？那直接来讲，就是我们自己；间接来讲，就是三宝当中的佛宝跟僧宝。那么我们会说救护的方法，或者我们说皈依的方法是什么呢？就是法宝哦。那么我们要如何修持这个能够圆满这个皈依呢？那这个方法就是你要修持三宝当中的法宝，那么才叫做你圆满了你的皈依哦。不然只是口中念哦，皈依佛、皈依法、皈依僧，只是这样念是没有用的，因为你必须透过实修、修持这个能够帮助我们出离暂时跟究竟痛苦的这样的法宝，而真正断除这种暂时究竟的痛苦，这样子你才叫做圆满了皈依，你才叫圆满的得到了这个救护哦。所以其实可以说，我们真正皈依的对象是谁，或者真正救护我们的人是谁呢？其实就是我们自己。所以你应该要对自己说，拜托拜托啊，救救自己，救救自己，要好好照顾好自己。那因此，整个的皈依的重点都在于你要实修，真正实际去修持，这是非常重要的。那么当然，并不是说哦，那都是依靠自己咯。那有人说，那这样我是不是就不需要依靠一个老师了呢？那这样讲又太过了。就像刚刚提到，其实呢，我们说上师他是我们一个间接的指示者，无论说刚说佛宝也好，上师也好，或者说僧宝，他都是能够间接救护我们、带领我们的人。那就像在我们佛学术语上也会说，上师或者善知识，它有分为两种，一种是外在的，一种是内在的。那外在的上师、善知识，他就是一个告诉我们应该如何做取舍，告诉我们什么是对，什么是不对，该怎么做的这样一个指导者。而内在的上师是什么呢？也就是你自己，也就是一个你能够依照这个上师的话，而能够如法正确去做取舍的这样一个修行者。这是谁？这就是你内在的一个老师哦。所以其实你看这里到底能不能够成为一个老师，重点无论是外在或内在的，其实都在于你自己，都在于你自己有没有去实修。如果我自己没有实修，那当然你就没有内在的老师，那同样你也会被你外在的老师给当掉了，那你也不可以说具备一个外在的老师，因为你没有遵照他所去做。所以其实依照上师，或者我们说依止一位上师，找寻老师，其实整个重点都在于你自己要去实修，这是最重要的。 ད་དེ་ཧེ་བི་སྐད་ཆ་དེ་འཇིགས་པ་ཚ་བར་ཞིག་ད་གང་ག་ལ་ཟེར། ཨོ་ད་དེ་མང་པོ་ཞིག་མང་པོ་ཞིག་དེ་ཞིག་ད་ཤོད། ད་ཡིན་ནའི། No pressure. 但是刚刚这样讲完，可能听完大家说，哇，那是好沉重哦，怎么都是原来都要靠自己啊？但是法王说不用担心，请不要有压力。 Pressure མི་ཡོང་བའི་ཆེད་དུ་སྟོང་ཉིད་ཀྱི་བཤད་ན་དགའ་མི་ངེས། 所以为了不要有压力，有减少压力，所以呢，我们要来说一些空性。 ད་ག་ནས་ད་དེ་ཨེམ་ཆི་ནས་བཤད་ནས་ཆོག་ས་གང་མི་འདུག་ད་རང་དྲི་བ་ཡོད་པས། དྲི་བ་མང་པོ་འདུག་མང་པོ་འདུག་མང་པོ་འདུག་སེ་ལེག་བྱས་པས། ལགས་སོ། དེ་དྲི་བ་དང་པོ་དེ་རེད། I think maybe make some questions. འདི་གོ་འདི་གསུངས་ཚར་རེད། ད་ལྟ་ང་ཚོ་ཚང་མ་ལ་ཞེ་སྡང་དང་ཕྲག་དོག་ཡོད་རེད། ཡ་ཡ། ཞེ་སྡང་དང་ཕྲག་དོག་གི་གཉེན་པོ་ག་རེ་བསྟེན་དགོས་ཀྱི་འདུག་ག་རེ་བསྟེན་དགོས་འདུག་ཟེར། ལགས་རེད། 这个问题是说呢，我们都有嗔心，也都有嫉妒心啊。那么，这个对治的方法是什么？ ད་དེ་ངས་ནི་ཁོ་ཤོན་ཅིག་འདོན་ན། ལགས་སོ། So the question is, Your Holiness, could you please teach us how to work on reducing our jealousy and anger as a daily practice? Jealous, anger. དེ་ཕྲག་དོག་དང་། Anger ང་རྒྱལ། ཞེ་སྡང་ང་རྒྱལ་ལ་རེད། ང་རྒྱལ། Anger. དེ་ཞེ་སྡང་དེ་ག་རེ་ཟེར། Anger ཟེར་དེ་ཏོག་ཙམ་ང་རྒྱལ་འདྲ་པོ་ཡོད་རེད། ཞེ་སྡང་འདྲ་པོ་ཡོད་རེད། ཞེ་སྡང་འདྲ་པོ་ཡོད་རེད། དེ་ཞེ་སྡང་མངོན་སུམ་པ་འདྲ་པོ། ཨ་ནི། དངོས་གནས་ཁོང་ཁྲོ་ལངས་རྒྱུ་དང་། ད་གང་ཟེར་མི་འདུག་དེ་སོ་སོའི་ཐབས་ཤེས་བཏང་རེད། ངའི་ཐབས་ཤེས་འདི་རེད་ཟེར་གྱི་མི་འདུག་སོ་སོའི་ཐབས་ཤེས་བཏང་། ག་འདྲ་ཐབས་ཤེས་ག་འདྲ་བཞག་འདུག་ད་དེ་ལ་ཡང་ང་ཚོས་ནམ་རྒྱུན་ཕྱག་ཆེན་བཤད་བསྡད་ཡ་དེ། ཕྲག་དོག་གི་གཉེན་པོ་ལ་རྗེས་སུ་ཡི་རང་སྒོམ་ཡ། ད་ཞེ་སྡང་གི་གཉེན་པོ་ལ་བྱམས་པ་སྒོམ་ཡ་གསུང་གི་ཡོད་རེད། ད་ཡིན་ན་ཁོ་དེ་རྡོག་རྡོག་ཅིག་རེད། སྐད་ཆ་རྡོག་རྡོག་དེ་ཕན་གི་མི་འདུག་བ་དེ། ལགས་སོ། ད་རྗེས་སུ་ཡི་རང་ཁོ་སྒོམ་ཡ་དེ་ཁོ་ཅིག་ལྟར་བྱ་དེ་ཁོ་ཡོང་སྟངས་རབ་ཅིག་དགོས་རེད་པ་ད། ད་དེ་སྤྱིར་བཏང་གི་ཅིག་ཕྲག་དོག་བྱས་ཡོང་དུས་ཙང་ནས་ད་གཞན་གྱི་ཕུན་ཚོགས་སོགས་མ་རེད། གཞན་ཕུན་སུམ་ཚོགས་པ། གཞན་ལམ་འགྲོ་རྒྱུག་པ་ཅིག་གྲ་རྒྱས་པ་རེ་མཐོང་ཡོང་དུས་ཙང་ནས་དེ་སྣང་བ་མ་ཕྱིན་པ་བྱས་བྱས་དེ་ལ་ཡང་ཁོ་ག་རེ་ཟེར། ཀུན་ནས་འཁྲུགས་པའི་སེམས་རབ་ཅིག་སྐྱེ་ཡོང་གི་ཡོད་རེད། ད་དེའི་གཉེན་པོ་ལ་ད་རྗེས་སུ་ཡི་རང་། ད་དེ་མི་གཞན་དག་ལ་དེ་བྱས་པ་དེ་ཁོ་རང་ཚོས་ཅིག་ག་རེ་ཟེར། བྱས་པ་དེ་ནི་ཁོ་རང་ཚོས་ག་རེ་ལབ་ད་དེ་ལ་ཡག་ཅིག་གི་ཡག་པོ་རེད་བསམ་པ་རེད། ལྷག་པར་དུ་ང་ཚོ་ཡང་ཅིག་དེ་འདྲས་ཅིག་བྱམས་པ་དང་སྙིང་རྗེ་དང་འབྲེལ་ཅིག་སྒོམ་ཆོག་གི་མེད་འགྲོ། ཅིག་སེམས་ཅན་ཐམས་ཅད་བདེ་བ་དང་ལྡན་འདོད་སྡུག་བསྔལ་དང་བྲལ་འདོད་ཡོད་རེད། བྱས་ཙང་ད་ལྟ་ཅིག་བདེ་བ་དང་ལྡན་པའི་གནས་སྐབས་ཤིག་བྱུང་བ་དེ་ཡག་པོ་རེད། བཟང་པོ་རེད། དེ་ལ་ཡང་ང་རང་ཡིན་ནའི་དགའ་པོ་ཡོང་གི་འདུག་བསམ་པ་རབ་ཅིག་དེ་འདྲ་ཅིག་བསམ་སྟངས་མེད་འགྲོ། ལགས་སོ། ད་ཅིག་ཞེ་སྡང་དེ་ཚོ་ད་ཅག་བྱམས་པ་སྒོམ་ཡ་ད། དེ་ཞེ་སྡང་ཟེར་ཡ་དེ། ད་འདྲ་ཅིག་བསམ་སྟངས་ལ་འགྲིག་མེད་རབ་ཅིག་ཞེ་སྡང་ལངས་དགོས་པའི་རྒྱུ་མཚན་གང་འདུག་ཨ་ནི་ཅིག་གང་ཟག་དེ་ལ་ཞེ་སྡང་ལངས་པ་ཡིན་དང་། ཡང་ན་གང་ཟག་དེའི་བྱ་བ་ལ་ཞེ་སྡང་ལངས་པ་ཡིན་ད་དེ་འདྲ་ཅིག་བསམ་བཏང་ཆོག་རེད་པ། གང་ཟག་དེའི་བྱ་བ་ཞིག་ཡིན་ན་ད་དེ་ནི་ག་རེ་ཟེར་རེད་ད། གཅིག་བྱས་ན་ད་གང་ཟག་དེ་དང་དེའི་བྱ་བ་དེ་ལ་ཡང་ག་རེ་ཟེར་ཅིག་ཁྱད་པར་ཕྱེ་ཆོག་མེད་འགྲོ། གང་ཟག་དེའི་བྱ་བ་དེ་ལ་ཡང་སོ་སོ་བློ་མི་བདེ་བ་བྱས། ད་ཡིན་ནའི་གང་ཟག་དེ་ཁོ་ཉོན་མོངས་དབང་དུ་གྱུར་པ་ཡིན་དུས་ཙང་ན་ཁོ་ལ་ཁག་མི་འདུག་བསམ་བསམ་རུ་ཅིག་བསམ་བཏང་ཆོག་མེད་འགྲོ། ད་ག་ད་བྱས་ནས་ད་ཅིག་དེ་སོ་སོའི་བསམ་སྟངས་རེད། དཔེར་ན་ང་རབ་ཞིག་ཡིན་ན་དུས་རྒྱུན་ད་ཉོན་མོངས་པ་རེད། ད་གཉེན་པོ་བསྟེན་སོང་བ་རེད་པས། ཅིག་ཐབས་ཤེས་རུ་བྱ་བྱེད་དུས་ད་སོ་སོས་ཅིག་ནམ་རྒྱུན་ནས་ཉི་མ་རེ་རེ་གི་ད་མི་ཚེའི་ནང་ལོགས་ལ་ཡ་ག་འདྲ་བྱ་དགོས་འདུག་བསམ་བློ་ཡང་ནས་ཡང་དུ་བཏང་བྱས། པས་ག་དུས་ཡིན་ནའི་པས་ག་རེ་ཟེར་རེད། ད་སོ་བཙུགས་བྱས་ཨ་ནི་ག་འདྲ་བྱེད་དགོས་འདུག་བསམ་བློ་བཏང་གི་ག་རེ་ཟེར་རེད། ད་ཐབས་ཅིག་ཉོན་མོངས་རབ་ཅིག་ལངས་པ་ཡིན་ན་ལམ་སང་དེ་ལ་ཡ་བྱེད་ཐབས་རབ་ག་འདྲ་འདུག་ག་བྱེད་ཐབས་སྣ་ཚོགས་ཅིག་འཚོལ་ནས་ད་དེ་འདྲ་ཅིག་འབད་རྩོལ་བྱེད་ཀྱི་ཡོད། ད་དེའི་བཟོ་འདྲ་བྱ་མེད་འགྲོ། ལགས་སོ། 其实呢，其实大家都可以找到一些自己的方法来面对我们的各种的烦恼，比如说嗔心或嫉妒心等等。那么当然，一般性的来讲，我们说佛法会说，当你有嫉妒的时候，最好对治的方法也就是随喜。那么还有对治你的嗔心的方法，也就是要观修慈心了。那当然这是比较笼统的、概括的这样一种说法。那譬如说讲到随喜，为了对治嫉妒要有随喜，但问题是你要怎么样去观修随喜呢？你怎么样能够生起随喜的心呢？那么首先我们要了解我们为什么会嫉妒哦。那嫉妒常常都是因为哦，你看到别人他好，或者别人啊好幸运、好顺利的时候，然后呢，你就会觉得心中有所不悦或者是不快等等，而让你的心非常的烦躁、烦乱不堪等等。那所以这里随喜的时候，比方说，其实你可以这样去想，那就像你现在已经是一个佛弟子，我们不总是都在念说愿一切众生具乐及乐因，离苦及苦因，不是都会这样发愿吗？那这时候你就可以回想起你这样的心愿，你过去念的这些愿文的心愿，那你就想说啊，那现在对方已经得到了这样的好的事情，那得到了这样的快乐，那么你也随喜他，我说啊，真好，他如同我的愿望一般，他得到了，真的是好啊。那其实这就是一种随喜。那么同样，接着谈到嗔心，说是透过观修慈心而对治嗔心啊。同样这里，当你生气的时候，也问问自己，我为什么要生气？我是对这个人生气呢，还是我是对这件事情，因为这个人所做的这个事情而生气呢？那无论如何，你可以想说，那这个人来讲呢，他是透过了，他也是因为他的烦恼而影响到他，所以也并不是这个人本身，而是他也被他的烦恼所影响的。所以透过了这样的心呢，你就能够比较控制你的嗔心。那么这里还有一段，法王最后他说呢，那以他自己的经验来说，那他平常呢也会有时候会有一些这些烦恼啊，各种的情况。那但是他会告诉自己，每一天他都会告诉自己说，这可以说就是他的一个最主要的一个使命，一个功课是什么呢？就是面对他自己这些不断升起的烦恼的时候呢，不断地去找方法，然后呢，各种方法，然后去对治这些烦恼，而不是放任他们不管。那这是他每天都告诉自己要做的一件事。这个问题呢是说，比如说一家人当中，那有一些人呢，接受了皈依戒，但是有一些人呢，他没有接受这个皈依戒，那就不是佛教徒。那这样不是造成有时候家里会不融合？如果有这样的情况，应该如何解决等等。 ད་དེ་ད་གལ་ཆེན་པོ་ཟིག་ག་ཨ་ཡིན་ན། དཔེར་ན་ངས་ཅིག་བཤད་པ་ད་ནང་པ་སངས་རྒྱས་པའི་ནང་ནས་ད་ཁོ་གཙོ་བོ་གཙོ་བོ་དེ་ཉོན་མོངས་ལ་གཉེན་པོ་བསྟེན་དགོས་རེད་བ། མི་ཚང་གཅིག་གི་ཕེ་མི་ལི་མེམ་བར་གཅིག་ཁོང་ཁྲོ་ཟ། གཅིག་ཁོང་ཁྲོ་མ་ཟ་གཅིག་དེ་གཉིས་མཉམ་དུ་བསྡད་ན་འགྲིག་གི་རེད། དེ་ནི་ང་ཚོས་འགྲིག་གི་རེད་མ་རེད་བསམ་བློ་ཞེ་དྲག་བཏང་གི་མ་རེད་པ་དེ། ལགས་སོ། རེད་པ། ལགས་སོ། དེ་འདྲ་རེད་པས། རེད། ད་ངས་བཤད་པ་རེད་པས། དུས་རྒྱུན་ང་ཚོས་དཔེར་ན་ད་སྐྱབས་འགྲོའི་སྡོམ་པ་ཞུས་པ་གཅིག་དང་མ་ཞུས་པ་གཅིག་གཉིས་མཉམ་དུ་ད་ག་རེ་ཕེ་མི་ལི་རུ་བྱས་ན། དེ་ག་རེ་ཟེར། དེ་གང་རེད་ཟེར་ད། དེ་ནང་ལ་དེ་ཙམ་ནང་གི་མ་མཐུན་པ་འདྲ་བོ་ཆགས་ཀྱི། མ་མཐུན་པ། ད་དེ་ངས་བསམ་ན་དེ་ལས་གལ་ཆེ་བ་ཞིག་ག་རེ་འདུག་ཟེར་ན། ང་ཚོས་དུས་རྒྱུན་ཨ་ནི་སོ་སོ་སྐྱབས་འགྲོའི་སྡོམ་པ་ཞུས་ཚར་བྱས། ཨ་ནི་ཅིག་ཆོས་ཉམས་ལེན་བྱེད་ཀྱི་ཡོད་ཟེར་བ་རེད། ད་ཆོས་ཉམས་ལེན་བྱེད་ཡ་དེ་ག་རེ་ཟེར་ན། ཉོན་མོངས་པ་ཇེ་ཉུང་དུ་གཏོང་ཡ་དང་། ཉོན་མོངས་པའི་གོ་འཕང་། ཉོན་མོངས་པའི་གི་ད་དབུ་འཕང་ཇེ་དམའ་ལ་གཏོང་ཡ་ཅིག་རེད་པ། ལགས་སོ། ད་དེ་མ་བྱས་བྱས་ཉོན་མོངས་པ་ཆེར་ཆེར་བཏང་། ཡང་སོ་སོའི་ཁོང་ཁྲོ་ཆེན་པོ་ཆགས། ད་དེ་འདྲ་བྱས་ནས། དེ་འདྲ་བྱས་ཡོང་དུས་ཙང་ནས་ནི། ནམ་རྒྱུན་གྱི་ཕེ་མི་ལི་མེམ་བར་གཞན་དག་དེ་ཚོ་ཁོང་ཁྲོ་ཞེ་དྲག་མེད་པ་བྱས། ད་དེ་བྱས་སོ་སོ་ཁོང་ཁྲོ་ཚ་པོ་ཆགས། དེ་འདྲ་བྱས་དུས་ཙང་ད་དེ་འདྲ་བྱས་ཡོང་དུས་ཙང་ནས་ཡང་དེ་ཅིག་ང་ཚོས་མ་བསྡད་ར་ཅིག་ཚོར་གྱི་མི་འདུག་བ། ལགས་སོ། ད་དེ་མ་བསྡད་ཅིག་སྐྱབས་འགྲོའི་སྡོམ་པ་ཞུས་མ་ཞུས་ཟེར་ཅིག་སྐད་བཤད་འདུག་བ། ད་དེ་འགྲིག་གི་མི་འདུག་དེ། ལགས་སོ། དེ་སྙོམས་ཀྱི་མི་འདུག It's not sort of, how to say. ད་དེ་ད་དེ་གལ་ཆེ་ཤོས་དེ་སྐྱབས་འགྲོའི་སྡོམ་པ་ཞུས་མ་ཞུས། དེ་ད་ཁྱད་པར་ཞེ་དྲག་ཡོང་གི་མ་རེད་གསུངས། ལགས་སོ། ཕྱི་པ་དང་ནང་པ་ཟེར་ཡ་དེ། ཕྱི་པ་ནང་པ་མཉམ་དུ་བསྡད་ཆོག་མ་རེད་ཟེར་ཡ་ཅིག་ཕལ་ཆེར་ཡོད་མ་རེད། སྤྱིར་བཏང་གི་སྐྱབས་འགྲོའི་ནང་ལོགས་ལ་ཡ་ཨ་ནི་ཅིག་མུ་སྟེགས་པ་དང་འགྲོགས་པར་མི་བྱ་ཟེར་ཡ་ཅིག་སྐད་ཆ་ཞིག་ཡོད་རེད། མུ་སྟེགས་པ་དང་འགྲོགས་པར་མི་བྱ་ཟེར་ཡ་དེ་མུ་སྟེགས་པ་དང་མཉམ་དུ་ཨ་ནི་ག་རེ་ཞུ་བ་ད་མཉམ་དུ་འགྲོ་ཆོག་གི་མ་རེད། མཉམ་དུ་བསྡད་ཆོག་གི་མ་རེད། མཉམ་དུ་འཚོ་བ་སྐྱེལ་ཆོག་གི་མ་རེད་ཟེར་ཡ་དོན་དག་མ་རེད། ད་དེ་མུ་སྟེགས་པ་ཟེར་ཡ་དེ་ལ་གོ་རྒྱུ་མང་པོ་ཡོད་རེད། ཡིན་གཅིག་མིན་གཅིག་ཅིག་མུ་སྟེགས་པ་ཟེར་ཡ་དེ་ཅིག་ཆོས་ལུགས་ཐ་དད་པ་ཅིག་གཅིག་པོ་ལ་གོ་རྒྱུ་ཡོད་མ་རེད། མཚམས་མཚམས་ཡང་ཁོ་མུ་སྟེགས་པ་ཟེར་ཡ་དེ་ཅིག་ལྟ་སྤྱོད་ཀྱི་ཐོག་ནས་ཡང་ག་རེ་ཞུ་བ་ཅིག་མཐར་ལྷུང་བ་དེ་འདྲའི་ལ་གོ་ཆོག་ཡོད་རེད། ལྟ་བ་དང་སྤྱོད་པའི་མཐར་ལྷུང་བ་དེ་འདྲའི། བྱས་ཙང་མཚམས་མཚམས་ཡང་སོ་སོ་མུ་སྟེགས་པ་ཆགས་ཡ་ཉེན་ཁ་ཡོད་རེད་ད། ངས་ད་གིན་ཟེར་ནང་བཞིན། ལྟ་བ་དང་སྤྱོད་པ་མཐར་ལྷུང་ཕྱིན་པ་ཡིན་ན། ཨ་ནི་སྤྱོད་པ་ངས་ད་གིན་ཟེར་ནང་བཞིན་རེད། དཔེ་ཁོང་ཁྲོ་ཆེན་པོ་བྱས། ཨ་ནི་མི་ཚང་མ་ནང་མི་ཚང་མ་ལ་རྙོག་དྲ་ཚ་པོ་བཟོས་དེ་འདྲས་བྱས་པ་ཡིན་ན་སོ་སོ་མུ་སྟེགས་པ་ཆགས་འགྲོ་གི་རེད་ད། ད་དེ་གལ་ཆེན་པོ་མ་བརྩིས་བྱས་ཨ་ནི་སྐྱབས་འགྲོའི་སྡོམ་པ་ཞུས་མ་ཞུས་གལ་ཆེན་པོ་ཅིག་བརྩི་གི་ཡོད་རེད་པ། ད་དེ་ཚིག་ཙམ་རེད་ད། ལགས་སོ། དོན་ལ་ཡང་ཨ་ནི་སོ་སོ་རང་ཉིད་ད་གཟབ་གཟབ་བྱེད་དགོས་རེད། སོ་སོ་རང་ཉིད་གཟབ་གཟབ་བྱེད་ཐུབ་པ་བྱུང་བ་ཡིན་ན་མི་གཞན་དག་ག་རེ་ཡིན་ནའི་དེ་ཁྱད་པར་ཞེ་དྲག་ཡོད་མ་རེད་ད། གཅིག་བྱས་ན་གཅིག་སུ་མི་གཞན་དག་ཏོག་ཙམ་ཡང་ཏོག་ཙམ་སོ་སོའི་གནས་ཚུལ་ཡོད་པ་དེ་འདྲ་ཡིན་ནའི་ཅིག་སོ་སོས་ཡག་པོ་བྱས་བསྡད་པ་ཡིན་ན་དེ་ཨེ་ཕེག་ཊི་བྱེད་ཐུབ་ཀྱི་རེད་པ། 所以法王说他听了这个问题，他说他问那个翻译，他说这是重要的吗？到底这个问题哦，为什么呢？因为我们说什么成为一个佛教徒、皈依者，佛法最主要的就是要对治我们的烦恼，不是吗？所以这个问题似乎其实是在问说，如果家里面有一个人生气，有一个人不生气，那如何要融合？那这个方法是什么？所以其实这个真的问题不在于说你有没有皈依哦，而更重要的是，我们必须要了解说什么是真正的修行者，或者佛教徒，或者一个得到皈依的人呢？就是指说，就好像我们说啊，我皈依了，那你会说，哦，我就是一个修行者，一个佛弟子。到底这句话的意思是什么？修行者的意思是什么？他应该要指的是说，这个人他的烦恼越来越少了，而且呢，他这个他能够真正摧破或者说消除他的各种这些烦恼了。那但是我们似乎并没有这样，许多人皈依之后，他说我是佛教徒修行者之后，结果他反而是更多的烦恼，而且更容易生气哦。所以可能的情况是，本来家人都还蛮融洽的，结果嘞，他皈依之后，他自己很有情绪，结果反而让家人都变得似乎不太融合哦。所以这里的问题真的不在于这个他问的问题，就不在于所谓是不是有没有皈依，而是当然说我们说，刚刚他也有提到说，就是不同宗教的问题。的确，在我们说皈依文里面会说皈依僧之后不皈依外道哦，不依外道。那但是这句话的意思并不是说，你皈依之后你就不能够跟所谓的外道然后一起生活、一起吃住，当然绝对不是这个意思。因为首先我们要了解什么是外道，外道的意思可以有很多的，它不一定是指所谓宗教不同的人，那就是所谓的外道哦。那么其实呢，真实外道它指的也就是落入了这种极端见解、看法、观念的人，那他就可以说是一个外道。那事实上这样一想，有的时候根本自己就是一个大外道，自己就落入了外道，因为很多时候自己就落入了某一边，很极端的这一边，结果反而造成了家人很多的问题。所以像你造成家人很多问题，那你不反而成为了你的家人的外道了吗？所以说，这时候如果还问说，那皈依之后怎么样怎么样，或者说自己是佛弟子，那这时候真的只是文字上的，你其实真的没有做到一个皈依者或者一个佛教徒修行者能够做到的事。所以这里重点其实是你自己要修好，这是最主要、最重要的。你自己要谨慎自己的言行，自己好好修。其实很多时候不用管他人的，自己修得好，对别人也就会直接产生影响，也能够利益到别人。 ནས་རེད། ད་དེ་ལ་ཡང་སྤྱིར་བཏང་བརྣབ་སེམས་ཀྱི་དེ་ལ་ཡན་ལག་རྫོགས་པ་ཟེར་ཅིག་བཤད་ཀྱི་འདུག་བ། ལགས་སོ། ཁོ་བརྣབ་སེམས་སྐྱེས་པ་ཙམ་མ་ཡིན་པར་བརྣབ་སེམས་དེ་ལ་ད་པའི་གཞི་བསམ་སྦྱོར་བ་མཐར་ཐུག་ད་དེ་འདྲའི་པའི་ཡན་ལག་པ་ཆ་ཚང་རྫོགས་སོང་ན། ད་ཅིག་དཀའ་ཆེན་ཅིག་དེ་ནི་མི་དགེ་བ་ཆགས་ཀྱི་རེད་བ། མི་དགེ་བ་ཟེར་དུས་ཙང་མི་དགེ་བ་ཟེར་དེ་ལམ་སང་ཅིག་ཆགས་ཆོག་ཆོག་ཅིག་ཡོད་མ་རེད་ད། ལགས་སོ། དེ་ག་རེ་ཞུ་དགོས་རེད་ད། ཁོ་རང་ལ་ཅིག་ག་རེ་ཞུ་དགོས་རེད་ད། གོ་རིམ་མང་པོ་ཞིག་བརྒྱུད་བྱས་ཁོ་ཡོང་དགོས་ཡ་རེད་བཤད། ད་ག་འདྲ་ཞིག་ལབ་དགོས་རེད་ད་དེ། གནོད་གི་མ་རེད་ཟེར་ན། ད་དངོས་སུ་གནོད་པར་བྱེད་མཁན་དེ་ལུས་ངག་གཉིས་པོ་དེ་བྱས། ད་ཡིན་ནའི་གནོད་གི་མ་རེད་ཟེར་ལབ་ཡ་ད་གལ་མི་འདུག་ག་ངས་ད་གིན་བཤད་པ་ནང་བཞིན། ཨ་ནི་ད་ཁོ་ག་རེ་ཞུ་དགོས་རེད། གནོད་པའི་རྩ་བ་རུ་བྱེད། གནོད་གི་མ་རེད་ཟེར་ཡ་མ་གནོད་པའི་རྩ་བ་རུ་བྱེད། གནོད་པའི་འབྱུང་གནས་རུ་བྱེད། བྱས་ཙང་གནོད་གི་མ་རེད་ཟེར་ལབ་ཡ་ད་གལ་ཡོད་མ་རེད། ད་ཡིན་པས་ནས་ཅིག་ལུས་ངག་གཉིས་པོ་ནང་བཞིན་ཅིག་ཁ་ཐུག་ཨ་ནི་ཕ་རོལ་པོ་དེ་ལ་ཡ་ཅིག་ག་རེ་ཞུ་དགོས་རེད། ལམ་སང་ཅིག་ཨེ་ཕེག་ཊི་བྱེད་ཐུབ་ཡ་མེད་པ། ལགས་སོ། སྔོན་ནས་ཡ་ཅིག་སོ་སོར་གནོད་ཡོང་མཁན་བཟོ་ཞིག་འདུག་བ། ད་དེ་ང་ཚོ་བསམ་བཏང་དགོས་འདུག་ད་དེ་ཅིག་ཡང་ཁོ་རང་ཁོ་རང་མི་དགེ་བ་རེད་མ་རེད་བསམ་གྱི་ཡོད་མ། ད་མི་དགེ་བ་བསམ་མ་རེད་ད། ད་དེ་ཡང་ཅིག་གནོད་གི་མ་རེད་ཅིག་མ་རེད་བསམ་གྱི་ཡོད་མ་རེད་ད། ད་དེ་གནོད་པའི་རྩ་བ་གནོད་པའི་འབྱུང་གནས་ཡིན་དུས་ཙང་ནས་ཁོ་སྡུག་ཤོས་རེད་བཤད། ཕལ་ཆེར་ དཔེར་ན་ལུས་ཀྱི་ལས་དང་ངག་གི་ལས་གཅིག་པུ་མི་དགེ་བ་ཆགས་ཐུབ་ཡ་དཀའ་ལས་ཁག་པོ་རེད། ལུས་ཀྱི་ལས་ཀྱི་ག་རེ་ཞུ། ལུས་ཀྱི་ལས་ལམ་གསུམ་པོས་ད་གྲོལ་བ་མ་བྱས་ན་ད་དཀའ་ལས་ཁག་པོ་མེད་འགྲོ། དཔེར་ན་སྲོག་བཅད་པ་ཙམ་ཞིག་མི་དགེ་བ་ཆགས་མ་རེད་པ། དཔེར་ན་རྐང་པའི་འོག་ལ་ཡ་ཅིག་གཟབ་གཟབ་མ་བྱས་པ་བྱས་ཧ་མ་གོ་བྱས། གསོད་སེམས་གང་མེད་པ་བྱས་རྐང་པའི་འོག་ལ་འབུ་བརྫིས་བཞག་དེ་བསད་པ་རེད་པ། ད་ཡིན་ནའི་མི་དགེ་བ་རང་ཚོ་ཆགས་ཡིན་ནོ། ད་མི་དགེ་བ་ཟེར་ན་གཙོ་བོ་བསམ་བཞིན་དུ་ཆེད་དུ་མངགས་ནས་པའི་ཆེད་དུ་མངགས་པའི་སེམས་ཅིག་དགོས་འདུག་བ། དེ་ཡོད་པ་ཡིན་ན་ནི་མི་དགེ་བ་ཟེར་ཆགས་འདུག་བ། བྱས་ཙང་མི་དགེ་བ་བཅུ་ཟེར་ཡ་དེ་གཙོ་བོ་དེ་ནི་བསམ་བཞིན་དུ་བྱས་པའམ། ག་རེ་ཞུ་ཡི། ཆེད་དུ་མངགས་ནས་བྱས་པ་གཞི་བཞག་བྱས་ནས་མ་མི་དགེ་བ་བཅུ་དེ་གོ་རིམ་འདི་བཞག་གནང་འདུག་བ། སྤྱིར་བཏང་མི་དགེ་བ་ཡིན་ན་མི་དགེ་བ་བཅུ་ཡི་ནང་འདུས་པའི་ཆ་ཁྱབ་ཀྱི་ཡོད་རྒྱུ་མ་རེད། ལགས། My question is about the power of thoughts. Can our thoughts, positive or negative, have an effect on our environment and others? This concerns the idea of the three unvirtuous actions of mind, which were yesterday's. I'm sorry. ངས་ཡང་ཅིག་གོ་མྱོང་ད། ལགས་སོ། I'm sorry. ད་བདེན་པ་ཡིན་མིན་གང་ཞིག་ལགས་སོ། མཚན་ཉིད་པའི་ཅིག་ང་ཚོ་ཁོང་ཁྲོ་ཟ་ནས་ཁོང་ཁྲོ་ཤུགས་ཆེན་པོ་ཟ་ཡོང་དུས་ཟ་ནས་དེའི་གི་ཨ་ནི་པའི་གཟུགས་པོའི་ནང་གི་ག་རེ་ཞུ་ཅིག་སིས་ཊེམ་འདིར་འགྱུར་བ་ཕྱིན་བྱས། ལུས་པོ་གི་ནང་ལ། ཨོ་དེ། ད་ག་རེ་ཡིན་ན། ལགས་སོ། ཇིན་ནི་ཡིན་གྱི་མ་རེད། DNA ནི་ཡིན་གྱི་མ་རེད་པ། ད་ག་ནས་ཇིན་རེད་ཞིག་མེད་འགྲོ། ལགས་སོ། དེ་འདྲ་ཅིག་འགྱུར་བ་འགྲོ་དུས་ཙང་ནས། དེ་དུག་ཆགས་འགྲོ་གི་རེད་ཟེར་ཅིག་བཤད་འདུག་ད། ཁའི་ནང་གི་མཆིལ་མ་ཁ་ཤས། ལགས་སོ། ཁོང་ཁྲོ་ཤན་པ་ལ་ཟ་བསྡད་པའི་སྐབས་ཁའི་མཆིལ་མ་དེ་དུག་ཆགས་འགྲོ་གི་རེད། སྲོག་ཆགས་ཕྲ་མོ་དེ་ཚོས་ཨ་ནི། ཁོ་དེ་ག་རེ་ཞུ་ཡ་ཅིག་སྲོག་ཆགས་ཕྲ་མོ་དེ་ཚོས་དེ་ལོངས་སྤྱད་པས་ན་ཁོ་ཤི་འགྲོ་གི་རེད། དེ་འདྲ་ཅིག་ངས་གོ་མྱོང་། ད་ཏག་ཏག་ཡིན་མིན་གང་ཞིག་ངས་ཡང་ཅིག་དེ་འདྲ་ཅིག་བྲིས་བཞག་རྒྱུ་ཅིག་ནི་འདུག་ལགས་སོ། ཅིག་ཁོས་ཌིས་ཀ་བ་རི་བྱས་པ་རེད་ཟེར། ལགས་སོ། ད་ཡིན་ན་ཏན་ཏན་ཡིན་མིན་ཧ་གོ་མ་རེད། ད་ག་ཅིག་ཟུར་ལ་བཤད་བཞག་དང་། ལགས་སོ། ད་དེ་འདྲ་ཡིན་ན་དེ་ཞེད་སྣང་ཚ་པོ་འདུག་བ་དེ། ལགས་སོ། ཅིག་ཅིག་ཡང་ཡོད་འགྲོ་ད་བས། མ་གཞི་ཡང་དེ་ག་ངན་སྔགས་སྒྲུབ་སྒྲུབ་ཅིག་བྱས་ཡོད་རེད་ཡང་། ལགས་རེད། ད་དེ་ཡང་ཁག་རེད་བ་ད། ལགས་སོ། ལགས་སོ། Well, the first part was 所以呢，这里的问题是说，昨天法王有提到说，这个十恶业当中七个是这些身语的恶业，然后再来心有三个，贪心跟这个贪嗔，还有这个邪见。那问题是说，那但是心它也是有力量的，那是不是心的恶念也会影响到这个周围的环境，也会造成一些恶业呢？那这里法王的回答是说，在所谓的心上的各种三种，比如说贪嗔还有邪见呢，那它是不是成为这个恶呢？那其实在于它需要具备一些各个条件都具备，譬如说具备基础，还有具备，那他有这样的恶心，然后还有他有实际这样去准备，然后最后还真的造了这样的恶业等等，有这样几个阶段。所以并不是你生起一个恶念，马上或就造了这个恶业，并没有，它还后面还有一些都要具备的一些情况，那你真正的恶它才造成哦。那么所以你可以看到说，所谓是不是恶业造成了，它是有这样一些次第的。第一个就是有没有基础，然后就是你是不是这个人，然后是不是有这个对象被你伤害对象，然后还有是不是有你这样的恶心等等。那么当然心念呢，它没有像我们的身体的行为或者语言，口上的语言一样那么样直接的伤害到别人哦。但是毕竟它还是这一切身体或语言，就这一切行为的根本，或者说那个泉源，就是我们这个心念，或者说这个恶念而造成了这些身体语言上的一些伤害。所以也不能说它就不会，它就不是这个恶，它还是一个不好的一个心念的。那么同样换一个角度来说，仅仅是身体或语言上的一些看似恶业的事，但也不见得它就真正形成恶业。为什么呢？因为如果他没有这样的心去造的话，那也并不算是真正造恶。譬如说，他如果杀生，如果是不小心踩到了一个虫子，他没有这样要杀的心呢，那他也不能够算是造了恶业。所以所谓的恶，它是你故意造作的。那当然，法王也听说，无论如何，但还是不要心存恶念哦。像一些科学家似乎有他看过这样一篇报道，就是一个人心存恶念的时候，他其实身体的生理构造也会有一些改变，那甚至他身体就会产生毒素，那也会说他甚至他的那种，有一个文献记载，就是他这种毒素之后，他的口水，然后其他的这些好像昆虫还是什么吃到之后呢，结果就死亡了。所以说，就是总之我们的恶念它会造成这一种毒素，会伤害自己的。 ད་འདོན་ཤོག་འདོན་ཤོག་ལགས་སོ། མི་ལོག་ལྟ་དུ་དང་མི་ཚོས། When we talk about MDMA, བྱས་ཙང་སྟོང་པ་ཉིད་ཀྱི་ལྟ་བ་དང་། དེ་ནས་སྙིང་རྗེ། སེམས་ཅན་གཞན་དག་ལ་སྙིང་རྗེ་དགོས་པ་དང་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་གི་བསམ་པ་དེ་གཉིས་འགལ་བ་མ་རེད་པས། དེ་ང་ར་རྙེད་དགོས་ཤོག་ཟེར་རོ་དེ། ད་དེ་མ་ཅིག་འདོན་ཤོག་གཞན་དག་ཞིག་ལགས་སོ། དེ་མ་འདོན་དྲི་བ། ཨོ་ལགས་སོ། When we talk about emptiness and compassion for others, are these not contradictory? ད་དེ་དྲི་བ་ཡིན་ད་རྙེད་དགོས་ཡིན་ཧ་གོ་སོང་ད། ལགས་སོ། ད་དེ་ལ་contradictory, maybe. ད་ངས་ཁ་སང་ཅིག་ཞུས་པ་ཡིན་པ། སྟོང་པ་ཉིད་ཟེར་ཡ་དེ་གོ་སྐབས་རེ་ཞིག་རེད། དཔེར་ན་ད་འདིར་ཅིག་ཐུང་ངུ་དཔེར་ན་ང་ཚོ་ཅིག་བཤད་ཡོད་པ་ག་རེ་ཟེར་རྒྱུ་རེ་བརྗོད་པ་དང་སོང་ད་འདི་སྐད་ཆ་མི་འདུག་ཐུང་ངུ་ལ་བརྟེན་ནས་རིང་པོ། རིང་པོ་ལ་བརྟེན་ནས་ཐུང་ངུ་ཟེར་སྐད་ཆ་བཤད་ཡོད་པ། ཐུང་ངུ་ཟེར་ཡ་དེ་མཐའ་གཅིག་ཏུ་ཁོ་ཐུང་ཐུང་རེད་ལབ། ང་ཚོས་དཔེར་ན་ཅིག་དངོས་པོ་ཅིག་ཁོ་ཐུང་ཐུང་རེད་ལབ་ཡིན་ན། ཁོ་ཐུང་ཐུང་ཡིན་པ་པའི་རང་བཞིན་གྱིས་གྲུབ། རང་ཚུགས་ཀྱིས་གྲུབ་ཏུ་ཡོད་ན་ཁོ་ག་དུས་ཡིན་ནའི་ཐུང་ཐུང་ཆགས་བསྡད་རེད་པ། ཡིན་ན་ཡང་ཁོ་ག་དུས་ཡིན་ནའི་ཐུང་ཐུང་ཆགས་མ་རེད། དེ་ལས་ཐུང་ཙམ་སྐྱེས་ཡོད་ན་ཁོ་རིང་པོ་ཆགས་འགྲོ་གི་རེད་པ། ད་ནང་བཞིན་ཡང་རིང་པོ་རེད་ཟེར་དེ་ཡང་ག་རེ་ཟེར་ཅིག་ཐུང་ཐུང་རེད་ཟེར་ཅིག་ལ་ཡང་ག་རེ་ཟེར་ལྟོས་ནས་ཁོ་རིང་པོ་རེད་ཟེར་བཞག་དེ་ནས་ཡིན་དུས་ཙང་ནས་མཐའ་གཅིག་ཏུ་ཐུང་ཐུང་ཟེར་ཅིག་ག་རེ་ཟེར་རང་ཚུགས་ཀྱིས་གྲུབ་པ་ཅིག་ཡོད་མ་རེད། རིང་པོ་ཟེར་ཅིག་རང་ཚུགས་ཀྱིས་གྲུབ་པ་ཅིག་ཡོད་མ་རེད། ཕན་ཚུན་གཅིག་གིས་གཅིག་ལ་ཡང་ལྟོས་ནས་བྱུང་བ་རེད། ད་དེ་ག་རེ་ཟེར་ཁོ་རང་ཚུགས་ཀྱིས་གྲུབ་པ་མེད་པ་ཟེར་བ་མ་རེད་པས། ད་གང་ལྟར་དེ་རང་བཞིན་མེད་པ་དེ་སྟོང་པ་ཉིད་གནས་ཚུལ་རེད་བ། རང་བཞིན་མེད་པ་ཡིན་ཙང་ཨ་ནི་ཅིག་ཐུང་ངུ་ལ་ལྟོས་ནས་རིང་པོ། རིང་པོ་ལ་ལྟོས་ནས་ཐུང་ངུ་ཟེར་བཞག་འདུག་བ། དེ་བཞག་མེད་ན་དེ་ཁོ་ཁ་ཤས་ཅིག་ནི་མཐའ་གཅིག་ཏུ་ཐུང་ཐུང་ཆགས། ཁ་ཤས་ཅིག་ནི་རིང་པོ་ཆགས། རིང་པོ་དང་ཐུང་ཐུང་ཁ་ཤས་ཅིག་མ་གཏོགས་རག་གི་མ་རེད་པ་དེ། རེད་བ། ལགས་སོ། མ་ཁ་ཤས་ཟེར་ན་ད་རིང་པོ་གཅིག་དང་ཐུང་ཐུང་གཅིག་མ་གཏོགས་ཡོང་གི་མ་རེད་པ་དེ། ལགས་སོ། ད་དེ་འདྲའི་རིང་པོ་གཅིག་དང་ཐུང་ཐུང་གཅིག་མ་གཏོགས་མེད་ན་ད་དཀའ་ལས་ཁག་པོ་ཞེ་པོ་ཆགས་རེད་ད། ད་ང་རང་ཉིད་སུ་རིང་པོ་རེད་སུ་ཐུང་ཐུང་རེད། དཀའ་ལས་ཁག་པོ་ཞེ་པོ་རེད། ལགས་སོ། ལགས་སོ་ཟེར། ཁོ་ཞེ་དྲག་དགའ་མ་སོང་ད་ཡོད། ད་གང་ལྟར་ངས་ཟེར་ཡ་དེ་ཐམས་ཅད་ལོ་ཨ་ནི་གཅིག་ལྟོས་ནས་བྱུང་བ་རེད། རྟེན་འབྱུང་། གཅིག་གིས་གཅིག་ལ་ཡང་། ལྷག་པར་དུ་ངས་ཁ་སང་ཟེར་ཡ་དེ་ཡ་གི་བསམ་བློ་དེ་ག་རེ་ཟེར་ན་ང་ཚོ་ལྟོས་ནས་བྱུང་བ་རེད། ང་ཟེར་ཡ་དེ་ད་ཅིག་ག་རེ་ཞུ་ཅིག་ཚུགས་ཐུབ་པ་རང་བཞིན་གྱིས་པའི་གྲུབ་བསྡད་པ་ཅིག་ཡོད་མ་རེད། ད་དེ་དངོས་པོ་གཞན་དང་གཞན་ལ་བརྟེན་ནས་བྱུང་བ་རེད། ད་ནང་བཞིན་སེམས་ཅན་གཞན་དང་གཞན་ལ་བརྟེན་ནས་བྱུང་བ་རེད། ང་ཚོའི་ཁ་ཟས་དེ་ཡང་ང་ཚོས་ངོ་མ་ཤེས་པ་དེ་འདྲའི་མི་མང་པོ་ཅིག་བརྒྱུད་ནས། དཔེར་ན་ད་ང་ཚོ་དེ་དུས་རྒྱུན་ཁ་ལག་ཟ་བསྡད་ཡག་དཔེར་ན་དུས་རྒྱུན་ལམ་ཁར་ཟ་དུས་ཁ་ལག་དེ་ཚོ་པས་ང་ཚོས་ཟ་ཤག་ཤག་མོ་ཊའི་ནང་འགྲོ་ཤག་ཤག་ཁང་པའི་ནང་བསྡད་ཤག་ཤག་བྱེད་ཀྱི་ཡོད་རེད་པ། དངོས་གནས་བྱས་ན་དེ་ཟ་ཡག་གི་ཁ་ལག་དེ་དང་ཨ་ནི་མོ་ཊ་དེ་ཚོ་དང་ཨ་ནི་ཁང་པ་དེ་ཚོ་ཚང་མ་ནི་མི་མང་པོ་སོ་སོའི་ངོ་མ་ཤེས་པའི་མི་མང་པོ་ཅིག་དཀའ་ལས་བརྒྱབ་ནས་བྱུང་བསྡད་པ་རེད་པ། བྱས་ཙང་རང་ཉིད་ད་ལྟ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོད་པ་དེ་ཨ་ནི་གང་ཟག་དེ་དག་གི་བཀའ་དྲིན་བརྟེན་ནས་བྱུང་བ་རེད་པ། ད་གང་ཟག་དང་ཁོར་ཡུག་དེ་དག་གི་བཀའ་དྲིན་བརྟེན་ནས་བྱུང་བ་རེད་པ། དེ་འདྲ་ཡིན་དུས་ཙང་དེ་བཀའ་དྲིན་བརྟེན་ནས་བྱུང་བ་ཡིན་དུས་ཙང་ཨ་ནི་ང་ཚོས་དེ་ལ་དེ་བཀའ་དྲིན་དྲན་ཤེས་ཟེར་ཡ་རེད། བྱམས་སྙིང་རྗེའི་སྐབས་ལ་ཡ། ད་ཅིག་ག་རེ་ཞུ། ཨ་མ་དེ་བྱམས་སྙིང་རྗེ་སྒོམ་དགོས་ཡ་རྒྱུ་མཚན་གཅིག་དེ་ག་རེ་ཟེར་ན་བཀའ་དྲིན་དྲན་ཤེས། བཀའ་དྲིན་དྲན་ཤེས། རང་གི་བདེ་སྐྱིད་དེ་ད་ལྟ་ཅིག་སེམས་ཅན་དེ་དག་ལ་བརྟེན་ནས་བྱུང་འདུག་དེ་ནས་ཡིན་དུས་དེ་དག་ཐམས་ཅད་སོ་སོ་ལ་ཡ་ག་རེ་ཞུ་ཅིག་ག་རེ་ཞུ་ད་ཅིག་ཕན་ཐོགས་པོ་ཡིན་བསམ་བསམ་རུ་ཅིག་ད་དེ་འདྲ་ཅིག་བསམ་བཏང་བྱས་དེ་འདྲ་ཅིག་གི་ཐོག་ནས་ཡང་ཁོ་པ་ག་རེ་ཞུ་བརྩེ་བ་ཡར་རྒྱས་གཏོང་ཡ་རུ་ཅིག་ཡོང་ཐུབ་ས་རེད་པ། དེ་ནས་དེའི་རྒྱུ་མཚན་གྱི་ཐོག་ནས་ཡང་ཅིག་བསམ་བློ་ཅིག་བཏང་ཡ་ཡོད་རེད། ཡང་ཕྱོགས་གཅིག་ནས་ཡང་ལྟ་བ་ཡ་ཁོ་སོ་སོ་སྟོང་པ་ཉིད་གོ་བ་ཡག་པོ་ཆགས་པ་ཡིན་ན། སྟོང་པ་ཉིད་ཟེར་ཡ་དེ་གི་གདོང་ལྟའི་གི་མ་རིག་པ་དེ་ངོ་ཡག་པོ་འཕྲོད་དགོས་རེད། དེ་མ་རིག་པ་དེ་ངོ་ཡག་པོ་འཕྲོད་སོང་ན། ད་ལྟ་ཅིག་མ་རིག་པའི་ད་མུན་པའི་ཀློང་ལ་འཐོམ་བཞིན་པའི་སེམས་ཅན་ཐམས་ཅད་ལ་སྙིང་རྗེ་བཟོད་མེད་ཅིག་སྐྱེ་གི་ཡོད་ས་རེད། རེད་པ། ད་ཁོ་བདེ་བ་ནི་འདོད་བསྡད་ཀྱི་ཡོད་རེད། སྡུག་བསྔལ་ནི་བྲལ་དགོས་ཀྱི་ཡོད་རེད། ཡིན་ན་ཡང་རྒྱུ་འབྲས་གོ་ལོག་ཏུ་བྱས་ནས་བདེ་བ། སྡུག་བསྔལ་འབྱུང་ཡག་གི་རྒྱུ་དེ་བདེ་བ་ཐོབ་ཡག་གི་རྒྱུ་ཡིན་པར་རློམ། ཨ་ནི་བདེ་བ་འབྱུང་ཡག་གི་རྒྱུ་དེ་ཨ་ནི་སྡུག་བསྔལ་འབྱུང་ཡག་གི་རྒྱུ་ཡིན་པར་རློམ་ནས། ད་རྒྱུ་འབྲས་གོ་ལོག་ཏུ་བྱས་བཞག་པ་ཡིན་དུས་ཙང་ད་དེ་དེ་ཁོ་ཅིག་མ་རིག་པ་དེ་ཡོང་གི་རེད་པ། དེ་ཡིན་དུས་དེ་ཞིབ་ཅིག་ལབ་བྱས་པ་ཡིན་པ་འདྲ། ད་ཞེ་དྲག་བརྙན་མ་བསྐོར་རོགས་གྱིས་ལབ་པ། ལགས་སོ། ད་ད་དུང་དྲིས་བྱུང་ན་ང་། ལགས་སོ། Did I read the question in English? I can't. What? དེ་ཐ་མ་ཡིན་པས། དེ་ last question. Okay. ད་དུང་ཡང་སྐད་ཆ་བཤད། ད་དུང་ཡིན། ལགས་སོ། ངས་རང་ལ་ཡིན་པ་ད་གིན་ནི་མིག་ལོག་ལྟ་གི་འདུག་ས། ལགས་སོ། 所以在这里讲到空性哦，其实就像在昨天有谈到过，空性它是一种机会，或者说一种可能性。那其实就像是因为一切是空性，所以它有各种的可能性。那就好像我们会说，任何缘起的相对待而产生的，譬如说所谓的长跟短，那么它们就是因为本质是空性，所以短它不会永远是短，长也不会永远是长。那譬如说一个短的东西，那它跟长的比起来，那它是短的。但如果它再跟一个更短的东西比起来，它又变成是长的。那这就是因为这个短，它这样，它的本质是空性，它并不是实有一个短。那如果所谓的短跟长是实有存在，那它就不可能改变，那它就永远是这个恒常的都是长，或者恒常都是短了。那所以这样子，透过这样一个比喻，让我们知道说，哦，原来它并没有所谓真实的自性存在，而它本质是空性，所以也因此它有可能改变的。那么如果说一切它不是空性的时候，它不能改变，那可就糟糕了。那永远就是长，或者永远就是短，相对的，任何相对待的东西就会变成永远是那个样子了。那么，所以就像我们昨天提到说，那当你了解空性的时候，你就会更能了解到说，哦，原来一切东西都是相依相缘，就是缘起而存在的，它是缘起，但本质却是性空的。那么就像昨天有跟大家分享说，像我们自己，我能够存在，是因为有他，自能够存在，是因为依他。那么没有他的话，自己也无法这个生存的。比如说我们吃的东西，或者说我们的受用的任何的东西，当然我们现在都会觉得很理所当然啊，吃就吃啊，有食物就吃啊，有车就坐啊，然后有房子就住啊。但是其实我们都忘记说，原来这后面有多少的因缘层层无尽的。譬如说一个食物，或者说一栋房子，或者是一台车子等等，它是多少我们不认识的，我们说陌生人而造作而这些制造出来的。所以呢，有这么多人的，可以说他们的恩德在这个里面，不只是人，而且我们说大自然的恩德呢，都在所有我们接触到的事情当中。所以这里就谈到一个叫感恩的心，这真的非常重要，因为这个可以说就是你慈悲心之母哦。那一个人有感恩的心的时候，他会想说啊，原来众生对我是这么有恩的，那么我也要对他好。那所以你的这种慈心、悲心也就能够得到增长。那这是一种我们说空性的，就从缘起这个角度来了解说空性它跟慈悲的关系。那另外一个角度来说呢，是当一个人他越对空性有理解的时候，相对空性的相反是什么？就是无明嘛，就是你不了解实际的情况。所以一个人当他自己越了解空性的时候，他越知道说啊，无明它造成的痛苦是什么，他也因此他会看到说，这么多的众生就是因为被这个无明所捆缚，所以他会生起，所以这个修持空性的人，他会生起这种难忍的大悲心哦。那因为他看到说，所有众生他想要离开痛苦，得到快乐，但他们做的行为却恰恰相反，他们把痛苦的因当成了快乐的因，相对的，他们把快乐的因当成了痛苦的因，这就是因为无明。所以呢，他们没有了解空性，无明而造成了这样的一些痛苦。所以透过这样子而也能够你对空性的理解更能够帮助你生起这个悲心的。 ཨིན་ཇི་དེ་ཅིག་ཀློག་དང་། 那这个问题是说呢，这个有人已经修持了加行、四加行的人，那他要开始修本尊法或者是大手印哦。那他要以哪一个为主？是修观修本尊呢，还是观修大手印为主呢？ དབྱེ་བ་ཕྱེ། རེད་ལ་རེད། ག་རེ་ཡག་ཆགས་ནི། དུས་ཚོད། དུས་ཚོད། དེ་འདྲའི་དུས་ཚོད་ག་འདྲ་བགོ་བཤའ་རྒྱག་ཟེར། རེད་རེད། 就说你要怎么分配你的时间去修大手印或者是本尊法呢？ Local time ག་འདྲ་འདུག་དེ་ལྟ་གི་རེད་ཟེར་ནས། 法王说这就看你当地的时间喽。 ལ། Local གི་time ཆུ་ཚོད་ག་ཚོད་རེད་འདུག་ལྟ་གི་ལྟ་གི་བྱས་ན་ཡག་པོ་མེད། So you should look at the local time in the time zone in which you are practicing. ད་དེ་དམིགས་བསལ་ད་གང་ཅི་ཤེས་འདི་ཤེས་གལ་འདུག་ཡ་ད། སྤྱིར་བཏང་གི་ད་རྣལ་འབྱོར་བླ་ན་མེད་པའི་ཅིག་ཉམས་ལེན་རེ་བྱས་ན་ད་ཁ་ཤས་ད་ཁ་ཤས་བསྐྱེད་རིམ་སྔོན་ལ་སྒོམ། དེ་ནས་རྫོགས་རིམ་སྒོམ། ད་དེ་ནས་ཡོང་སྲིད་ཀྱི་རེད་པ། ཁ་ཤས་བསྐྱེད་རྫོགས་ཟུང་འཇུག་ཏུ་སྒོམ། ལྷག་པར་དུ་ཕྱག་རྒྱ་ཆེན་པོ་དེ་ཚོ་མང་ཆེ་བསྐྱེད་རྫོགས་ཟུང་འབྲེལ་དུ་སྒོམ་གྱི་ཡོད་རེད། ད་བསྐྱེད་རྫོགས་ཟུང་འབྲེལ་ཟེར་དེ་དང་པོ་ད་ལས་སླ་པོ་ཟེར་མཁན་ཡོད་མ་རེད། ད་གང་ལྟར་གང་ཡིན་ནའི་མིན་ནའི་ཅིག་ཡི་དམ་ལྷ་དཔེར་ན་རྡོ་རྗེ་ཕག་མོའི་གི་རྒྱུན་ཁྱེར་རེ་བྱས་པ་ཡིན་ན། འདིའི་བསྐྱེད་རིམ་སྒོམ། ཨ་ནི་གཅིག་ཁོ་རང་ག་རེ་ཞུ་བཟླས་པ་བྱས་ཚར་བའི་རྗེས་ལ་ཡང་ཕྲན་བུ་མཉམ་བཞག་བྱས་ཡོད་མ་རེད་པས། ཕྱག་རྒྱ་ཆེན་པོའི་ངང་ལ་མཉམ་པར་བཞག་ཡོད་རེད། ལ་རེད། ལ་རེད། འདི་ཡིན་དུས་ཙང་ཁོ་དེ་གྲུབ་མཐའ་ལྟ་གི་ལྟ་གི་ད་དེའི་གོ་རིམ་ལྟ་གི་ལྟ་གི་བྱས་རེད་མ་གཏོགས་གཞན་གང་བྱ་འདུག་ཨེ། ལགས་སོ། གཞན་མ་གཏོགས་ད་ངས་ཆུ་ཚོད་གཅིག་བསྐྱེད་རིམ་སྒོམ། ཆུ་ཚོད་གཅིག་རྫོགས་རིམ་སྒོམ་ཟེར་ཡ་དེ་དཀའ་ལས་ཁག་པོ་ཞིག་མ་རེད། ན་ངས་ག་རེ་ཟེར་ལབ་ད་དེ། འོ་རེད། ད་མ་གཞི་དང་པོ་བསྐྱེད་རིམ་གཙོ་འདོན་བྱེད་མཁན་ཚོ་ཡིན་ན་ད་བསྐྱེད་རིམ་དེ་དུས་ཚོད་མང་ང་བཏང་། ཨ་ནི་དེའི་གཞུག་གུ་དེ་རྫོགས་རིམ་ཕྲན་བུ་ཞིག་སྒོམ་ན་ཡག་མེད་འགྲོ། ད་དེ་ནས་རྫོགས་རིམ་ལ་རྩལ་འདོན་བྱེད་མཁན་ཚོ་ཡིན་ན་ད་བསྐྱེད་རིམ་དེ་ཏོག་ཙམ་ཅིག་ག་རེ་ཞུ་ཡ། དེ་རྫོགས་རིམ་དུས་ཚོད་མང་ང་བཏང་དགོས་མེད་འགྲོ། ད་དེ་འདྲས་བྱས་མ། ད་བསྐྱེད་རྫོགས་ཟུང་འབྲེལ་དེ་སྒོམ་ན་ནི་གཉིས་ཀ་ལོ་ལ་དུས་ཚོད་ཡག་པོ་བཏང་རོགས་གྱིས་ལ། 所以当然按照一些无上瑜伽部的这些修持法门，譬如说金刚亥母的修持等等，那么会说，就是有的人呢，他是先修持生起次第，然后再圆满次第等等。那当然，我们说大手印来讲，它就是生起跟圆满次第的无别，或者说双运哦，那这是当然比较不容易。但举例，就像说金刚亥母的修持的时候，那其实按照它的仪轨，那它最开始就是要做生起次第，然后观修，然后之后呢会进入圆满次第，也就是进入到大手印的禅定当中。所以其实，如果你问说要如何按照时间的时候，最好的方法，你就是按照仪轨这样去观修。那有时候你很难说，那你1个小时你就专修生起，然后之后再专修大手印禅修，很难这样去分。那当然，再一个说法就是，如果你是在专注于生起次第修持的人，你就花多些时间在生起次第上，然后再进入圆满次第。那或者说你是专修在圆满次第，就是大手印禅修者的话，那你就多一些时间在圆满次第，然后呢，再这样子专注。那当然，最好的就请各位呢多花点时间是在生起次第跟圆满次第双运的时间上，希望各位这样去做是最好。 Emphasizing